འོ་དེ་དེ་ལ། ཡུམ་དེ་ཟེར་བ་དེ། ཀ་པ་ལི། ཀ་པ་ལི་ཀ་པ་ལི་དེ་བྲོས་སོང་བ་རེད་ཁྱོད། ཡར་རྒྱས་ཤིག་རེད། Under Sam Philla's leadership. R. ག་ག་ཇོག་མ་རེད། R ག་རེ་རེད། Coordinator. Chief རེད་པས། ཨོ་ཀེ། Chief ཁོ་ར་ར་ས་རེད། དེ་ཡིན་པས། དེ་ཡང་བེ་ཇེ་མང་པོ་ཡོད། ད་རེས་ཚ་ལངས་པ་བེ་ཇེ་མང་པོ་ཡོད། ད་ནང་ལོགས་ཅན་ཟེར་དེ་ལྟ་ར། ཡང་གོ་མི་འདུག་ཨ། སྲིད་ཇུས་ཉམས་ཞིབ་ཁང་གི་སྲིད་ཇུས་ཉམས། ད་ལྟ་ང་ཚོས་དེ་རྒྱ་གར་མཐོ་རིམ་སློབ་གྲྭ་ནས་གདན་འདྲེན་ཞུས་པའི་ཉམས་ཞིབ་པ་རྣམ་པ་ཚོ་དང་། དེ་ནས་ང་ཚོའི་སྲིད་ཇུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ཚོ། དེ་ནས་ལྷག་པར་དུ་ངའི་ལྷན་རྒྱས་ལ་ཞུ་ཡ་ལ། དེ་རིང་ངས་ཀྱང་ཕེབས་ཐུབ་པ་འདི་ང་ཚོའི་སྲིད་ཇུས་ཉམས་ཞིབ་ཁང་གི་ཐོག་ནས་ཀྱི་དགའ་ཚོར་ཆེན་པོ་དང་ཕེབས་ཐུབ་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་རྣམ་པ་ཚོར་འདི་སྙན་སེང་ཞུ་ཡ་ལ། ད་ལྟ་འདི་རྡ་རམ་ས་ལ་ཕྱི་ལོགས་ནས་ཀྱི་ཉམས་ཞིབ་གནང་མཁན། MPhD གནང་མཁན་གང་ག་ཚོད་ནི་30་ཡོད། དེ་30་ནང་ནས་PhD གནང་བཞིན་པ་13་གྱིས་དེ་ཁོ་རྣམ་ཚོས་ཉམས་ཞིབ་བྱས་པའི་བརྗོད་གཞི་ལ་དེ་རྣམ་ཚོ་སྙན་སེང་ཡོང་གི་རེད། དེ་རྣམ་ཚོས་ད་ལྟ་དེ་འདོད་པ་ཡོད་པ་ཡིན་ན་དེ་དེའི་ནང་ལ་སོ་སོའི་ཉམས་ཞིབ་ད་བོད་དང་རྒྱ་ནག་སྐོར་ག་རེ་ཉམས་ཞིབ་གནང་བ་ཡིན་ན་དེ་ཁུངས་ཐུབ་པ་ཡིན་ན་དེ་ག་རེ་དེ་ང་ཚོའི་ཕྱོགས་ནས་དགའ་བསུ་ཡོད་ཞུ་ཡ་ཡིན། དེའི་གཞུག་གུ་ང་ཚོས་ད་ལྟ་དེ་ལོ་གཅིག་གི་ནང་དེ་དུས་དེབ་ཐེངས་མ་གཉིས་བཏོན་གྱི་ཡོད། དབྱིན་ཇི་དང་བོད་ཡིག་ནང་དེ་རྣམ་ཚོས་དེ་ཉམས་ཞིབ་བྱས་པའི་བརྗོད་གཞི་དེ་ཚོ་དུས་དེབ་དེ་ཚོའི་ནང་དེ་རྣམ་ཚོ་དུས་དུ་ཡོད་པ་ཡིན་ན་པར་རྒྱབ་ཡག་གི་གོ་སྐབས་ཅིག་ཡོད་རེད་ཞུ་ཡ་ཡིན། དེ་ང་རའི་ཕྱོགས་ནས་ད་དེ་རྣམ་པ་ཚོར་སྙན་སེང་འདོན་ཡག་དེ་ཚིག་ཁ་ཤས་ཤིག་ལས་མེད། ད་ཡིན་ནའི་ད་ལྟ་དེ་སྐུ་ངོ་ད་ལྟ་སྲིད་སྐྱོང་གི་དེ་བཀའ་སློབ་ལམ་སྟོན་མ་གནང་པའི་སྔོན་ལ་དེ་ད་ལྟ་ང་ཚོའི་ཉམས་ཞིབ་པ་གདན་ཞུ་ཉམས་ཞིབ་པ་ད་ལྟ་རིན་ཆེན་རྡོ་རྗེ་ལགས་ཀྱིས་ཚོགས་འདུ་དེ་སྐོང་ཡག་གྲ་སྒྲིག་བྱེད་ཡག་ཞེ་དྲག་གི་གྲ་སྒྲིག་དང་ལྷག་བསམ་རྣམ་དག་གི་གྲ་སྒྲིག་ཡག་པོ་གནང་སོང་། དེ་ང་ཚོའི་ཉམས་ཞིབ་ཁང་གི་ཕྱོགས་ནས་ཐུགས་རྗེ་ཆེ་ཞུ་ཡག་ཡིན། གང་ཟེར་ན་བསམ་འཕེལ་ལགས་ཀྱི་འགོ་ཁྲིད་ཡག་གི་སི་ཊའིལ་ཅིག་ཡོད་རེད། ཨན་ཨེ་སུ་མིང་ཞེ་པོ་ཅིག་ཡོད་རེད། ཧ་ལམ་དེ་ཚོགས་འདུ་ནང་ལ་ཁོ་རང་ལས་བྱེད་ནང་ནས་གནས་རིམ་དམའ་ཤོས་བྱས། ད་ལྟ་གསར་པ་འཛུལ་ཚར་བྱས། རྣམ་པ་ཚོ་གནས་རིམ་མཐོ་ཤོས་བྱས། གུས་ཞབས་ལྡན་པའི་ཐོག་ནས་གསུང་དོན་ཁག་ལ། ཨ་ནི་ཡང་ང་ཚོས་ག་དུས་ནས་གོང་ས་མཆོག་ནས་རེད། བོད་པའི་སྲོལ་རྒྱུན་འགྲོ་སྟངས་ལ་ཡ་རབས་བཟང་སྤྱོད་ལ་བསྔགས་བརྗོད་བྱས་པར་གཟིགས་པ་རེད་བ། ཨ་ནི་ཡང་ཉམ་ཆུང་མདོག་ཁ་གསུང་དོན་ཁག་ལ་ཕྱག་བརྡབ་མཁན་གྱི་ཉུང་བ་བཟོ་རོགས་ཞུ་འདུག་འདི་སོང་ཙང་ད་ལྟ་བར་དུ་སྲིད་བྱུས་ཉམས་ཞིབ་ཁང་ད་ལོ་4་མན་ཙམ་འགྲོ་གི་རེད། འདི་ནང་ལ་ག་ལ་གང་འཚམ། ད་ཡང་ད་ང་འདི་དངོས་གནས་བྱས་ན་ཡར་རྒྱས་ཡག་པོ་ཞེ་དྲག་འགྲོ་བ་རེད་ཟེར་གྱི། དངོས་གནས་བྱས་ན་འདི་རེད། ད་ཡང་ང་དེ་སྲིད་སྐྱོང་གི་འགན་ཡོད་ཙང་གང་ལ་གང་འཚམ་ཞིག་ཐ་སྙད་འདི་རྡ་རམ་ས་ལ་གི་ཐ་སྙད་དེ་བེད་སྤྱོད་བཏང་ན་མ་གཏོགས། ཡང་འདི་གི་Board of Directors གི་ཅེར་མེན་ང་ཡིན་ཙང་ཡང་སོ་སོ་བསྟོད་ར་བཏང་ཡོད་བཟོ་ཆགས་ཀྱི་འདུག་བ། ཡིན་ན་ཡང་བསམ་འཕེལ་ལགས་འགོ་ཁྲིད་པའི་ད་ནི་བློ་བཟང་ལགས་རེད། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གནང་མཁན་དང་ལས་བྱེད་པ་ཚོ་གིས་ང་ཕུད་པའི་དང་ང་མེད་པའི་ཐོག་ནས། ཧ་ལས་པའི་ཡག་པོ་ཞེ་དྲག་ཕྱག་ལས་ཡག་པོ་ཞེ་དྲག་གནང་། འདི་སོང་ཚང་མས་ངའི་བསྔགས་བརྗོད་དང་ཚང་མས་འཚམས་འདྲི་ཞུ་རོགས་གནང་ཞེས་ཞུ། ང་ཚོ་ཐོག་མ་རང་ནས་བསམ་འཕེལ་ལགས་ད་ལྟ་སྲིད་བྱུས་ལས་བྱེད་ནང་ལ་གནས་རིམ་མཐོ་ཤོས་རེད། ཕལ་ཆེར་བཀའ་དྲུང་རྗེས་ལ་ཕལ་ཆེར་གནས་རིམ་དེ་ཞབས་ལོ་མང་ཤོས་ཕལ་ཆེར་བསམ་འཕེལ་ལགས་ཡིན་ས་ཡོད་རེད་བ། དེ་ད་སྲིད་བྱུས་ཉམས་ཞིབ་ཁང་གསར་པ་གསར་རྐྱང་རེད་བ། ད་གཞི་ནས་འགོ་བཙུགས་དགོས་པྲོ་གྲམ་ཆུང་ཆུང་ཞིག་རེད་བ། དེ་ཡིན་པའི་ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་ལས་བྱེད་ཅིག་དམའ་རིམ་ཅིག་ལས་བྱེད་གསར་པ་ཅིག་འགན་སྤྲད་ན་འགྲིག་གི་རེད་བ། ཡིན་ནའི་བསམ་འཕེལ་ལགས་ཞུས་པ་ཡིན། ད་ཁོ་རང་ཞབས་ལོ་གང་ཅིའི་ཐོག་ནས་ཁྱང་མཐོ་ཤོས་རེད། ད་ཡིན་ནའི་འདི་ང་ཚོ་པྲོ་ཇེཀ་ལྟ་བུ་བཟོས་ནས་འདི་ཆུང་ཤོས་ད་གཞི་ནས་གསར་པ་འགོ་བཙུགས་དགོས་རེད། འདི་འགན་བཞེས་ཐུབ་ས་རེད་ཞུ་དུས་ཁ་ལ་ཡིན་དེ་ཡིན། ང་འདི་སྐྱིད་པོ་ཞེ་དྲག་ཡོང་ས་རེད་ཟེར། ཉམས་ཞིབ་ང་དབྱིངས་ཡོད་ཟེར་བྱས་ཡོད་རེད་བ། ད་ག་རང་གིས་བྱེད་མ་གཏོགས་གཅིག་པའི་ཡང་འགའ་ཤས་ང་ཞབས་ལོ་མཐོ་པོ་ཡིན། གནས་རིམ་མཐོ་པོ་ཡིན། ང་ཅི་ཡོད་རོ། ང་ལ་རྐུབ་བཀྱག་ག་འདྲས་རག་ལས་ཁུངས་ག་འདྲས་རག་རེད། སྒེའུ་ཁུང་ག་པར་ཕྱོགས་རག་རེད་ཟེར་ཆོག་རེད། དེ་ནམ་རྒྱུན་ཁོ་དེ་ནི་ཡོད་རེད་ཟེར་གི་མེད། ད་ནམ་རྒྱུན་སྤྱི་ཡོངས་འགྲོ་སྟངས་བྱས་པ་ཡིན་པ་ཡིན་ན་མགོ་སྐོར་དེ་རྩ་ནས་མ་སྲིད་ཞེས་འགོ་བཙུགས་གནང་བ་རེད། ད་ལོ་4་མན་ཙམ་ནང་ལ་ཨ་ནི་ཐོག་མ་འགོ་བཙུགས་དུས་སྒང་ལ་བདེ་སྲུང་ལས་ཁུངས་ཁྱབ་ཁོངས་ལ་ཉམས་ཞིབ་སྡེ་ཚན་ཅིག་ཡོད་རེད་བ། དེ་དུས་སློབ་གསོ་ལགས་ཁོ་རང་ཚང་མ་ཕ་གིར་ཕྱག་ལས་གནང་སྟེ། དེ་ནས་ང་ཚོས་རིམ་པས་འགྱུར་བ་བཏང་བྱས་དང་པོ་ཐ་སྙད་རང་རེད། སྲིད་བྱུས་ཉམས་ཞིབ་ཁང་ཞེས་འགྱུར་བ་ཞིག་བཏང་། འདི་ནང་ལ་ད་ང་ཚོ་དངོས་གནས་རེད་ཉམས་ཞིབ་པ་འདི་གས་ང་ཚོའི་དགོས་ཀྱི་འདུག་ཨ་ནི་ཕྱག་ལས་ཡིན་པ་གནང་ཡ་ཡིན་པ་ཡིན་ནའི་ཉམས་ཞིབ་གནང་ཡ་ཡིན་པ་ཡིན་ནའི་ཡང་སྤུས་ཚད་ལྡན་པ་གནང་དགོས་ཀྱི་འདུག་ཚོགས་འདུ་ཡིན་ནའི་ཡང་ཡང་སེ་ཡང་སེ་སྐོང་དགོས་ཀྱི་འདུག་དང་པོ་རང་ཐོག་མར་བྱུང་བ་ཡིན་ན་PhD་བྱེད་མཁན་དང་MPhil་བྱེད་མཁན་གང་མང་སྲིད་བྱུས་ཉམས་ཞིབ་ཁང་ལ་ཡོང་དགོས་ཀྱི་འདུག་ཞེས་ཞུས་པ་རེད། ཨ་ནི་ང་ཚོས་ས་མིག་གཉིས་རེ་གཅིག་བཏོད་པ་དང་པོ་དེ་བ། སྙན་ཞུ་ཕུལ་མཁན་ཁོ་རང་མི་འདུག་ཟེར་གྱི་འདུག་དེ་སྲིད་བྱུས་ཉམས་ཞིབ་ཁང་གསར་པ་ཡིན་ཙང་། PhD་གནང་མཁན་དང་MPhil་གནང་མཁན་གྱི་དང་པོ་ཡང་ཐེ་ཚོམ་མཐོང་ཆུང་མེད་ཐེ་ཚོམ་ཏོག་ཙམ་བྱས་ཟེར། ད་རྡ་རམ་ས་ལ་སྲིད་བྱུས་ཉམས་ཞིབ་ཁང་ཡ་གི་འགྲོ་མ་འགྲོ་ཆོག་འདྲ་ཨ་ཡོད་ན་ཞེས་ཡོད་རེད་བ། ཡང་ང་ཚོའི་གི་འདི་ཁ་སོ་བའི་ཆ་རྐྱེན་འདི་གའི་ལ་འགྱུར་བ་ཞིག་བཏང་ཅིག་ཡང་བསྐྱར་གསལ་བསྒྲགས་བྱས། ཡང་བསྐྱར་གསལ་བསྒྲགས་བྱས། ད་ཉེ་བའི་ཆ་ནས་ད་སྲིད་བྱུས་ཉམས་ཞིབ་ཁང་ལ་PhD་སྒྲུབ་མཁན་དང་སྒྲུབ་འགྲོ་ཡོད་བཞག་པ་ཕལ་ཆེར་བཞི་རེད་བ། བཞི་ཡོད་རེད། ད་འདི་ནང་འདི་ཚོགས་འདུ་རྐང་འགན་འཁྱེར་མཁན་ཁོ་རང་ང་ཚོའི་རིག་འཛིན་ལགས་དང་ཨར་ཡོངས་གྲགས་རེད་བ། ཁོ་རང་འགན་གནང་བཞག་འདི་སོང་ཙང་ད་རྣམ་པ་ཚོ་ནང་ཚགས་ཡིན་ཙང་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ག་འདྲས་ཡོད་དམ་མེད་བྱས་བྱས། ད་རིང་ཚོགས་འདུ་ལ་ཡིན་ནའི་རྣམ་པ་ཚོ་མང་པོ་ཕེབས་བཞག་ཐོག་མ་དེ་ང་ཚོའི་ལྡི་ལི་ལ་བསྐོངས་མ་རེད་བ། ལྡི་ལི་ལ་བསྐོངས་འདི་འདྲ་བྱས་བྱས་རེ་བ་ལ་ང་ཚོ་ག་རེ་ཟེར་ན་ཨ་ནི་ཉམས་ཞིབ་པ་ག་ཚོད་ཡོད་པ་ཡིན་ནའི་ཡང་ཨ་ནི་བོད་དོན་དང་བོད་དང་བོད་མི་དཀའ་ངལ་དང་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་འདི་ཁོག་ནས་ཉམས་ཞིབ་བྱས། འདི་སོང་ཙང་ཐོག་མ་དེ་ད་ང་ཚོ་དེ་བཞུགས་སྒར་རྡ་རམ་ས་ལ་འགྲོ་སྟངས་ལ་ཐོག་མ་དེ་ལ་དེ་ད་རིང་དེ་ཚོགས་འདུ་ལ་ཆེད་དུ་མངགས་ནས་ཕེབས་པ། ས་ཐག་རིང་པོ་ནས་དཀའ་ངལ་མ་འཛེམས་པའི་ཐོག་ནས་དེ་ཕེབས་པ་དེ་ལ་བཀའ་ཤག་སྐབས་14་པའི་ཚབ་བྱས་བྱས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན་ལགས། ད་རིང་འགྲོ་སྟངས་བྱས་པ་ཡིན་ན་རྡ་རམ་ས་ལ་ལ་གཟའ་ལྷག་པ་རེད། གཟའ་ལྷག་པ་ལ་ང་ཚོའི་བོད་ནང་གི་ལྷག་དཀར་ལ་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་ཨ་ནི་ཕྱུ་པ་གོན་ཡ་དང་འོག་འཇུག་གོན་ཡ་དེ་བྱེད་དགོས་རེད། ཨ་ནི་དེ་རྡ་རམ་ས་ལ་ཚོང་ཁང་གི་བདག་པོ་ཡིན་པ་ཡིན་ནའི་ཡང་གཟའ་ལྷག་པ་ཉིན་མོ་ད་ཕྱུ་པ་གོན་མ་ཐུབ་ནའི་འོག་འཇུག་གོན་དགོས་རེད། སློབ་གྲྭ་ཁག་ཚང་མ་ལ་ཕྱུ་པ་འོག་འཇུག་གོན་དགོས་རེད། དེ་མ་ཇུ་ཊི་ལ་ལ་ཡིན་ནའི་ཉི་མ་གཅིག་ངའི་ངོ་ཤེས་པ་གཅིག་ཁ་པར་སླེབས་སོང་། ད་ཁྱེད་རང་གིས་ལྷག་དཀར་ལ་ཕྱུ་པ་གོན་ཡ་འགོ་བཙུགས་བྱས། ད་ཐང་ཚོ་ང་ད་རིང་འདི་ས་ནིའུ་ལྡི་ལི་ནས་མ་ཇུ་ཊི་ལ་ལ་ཁ་ལག་ཟ་ག་སླེབས་ཡིན། གཟའ་ལྷག་པ་ལ་ཤ་མི་འདུག་ཁྱེད་རང་དཔེ་རེད་ཟེར་ཡོད་རེད་བ། ང་ལ་ཁ་མཆུ་རྒྱག་ཡོང་འདུག་ཁོང་ཚོས། དེ་སོང་ཙང་ཡང་ང་ཡིན་ཡང་དེ་ཁ་རི་ཁ་ཐུག་མ་ཞུས་པ་ཡིན་ན་འགྲིག་གོ་མ་རེད་བསམ་འདུག་དེ་བྱས་ད་ངས་གང་ཟ་གཙོ་ཆེ་ཤོས་ད་རིང་ངས་དེ་བལྟས་པ་ཡིན། རྣམ་པ་ཚོ་ད་ཉི་མ་གཉིས་ནང་ལ་བཀའ་བསྡུར་མང་པོ་ཞེ་དྲག་གནང་ཡ་རེད་ཤག་ཨ་ནི་ཉམས་ཞིབ་ཀྱི་བརྗོད་གཞི་འདི་གས་ཡིན་པ་ཡིན་ནའི་ཡང་ད་ལྟ་འབུམ་རམས་པ་གནང་མཁན་ཡིན་པ་ཡིན་ནའི་ཡང་ཧ་ལས་པའི་ཡག་པོ་ཞེ་དྲག་འདུག་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ཉི་མ་གཉིས་རིང་ག་རྣམ་པ་ཚོ་བཀའ་བསྡུར་ལྷུག་པོ་ཡོང་ཡ། ཨ་ནི་ཕར་ཚུར་གོ་རྟོགས་སྤེལ་ཡ་དང་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཀྱི་ཞེ་དྲག་ཐུགས་ཕན་གསོས་ཀྱི་རེད་བསམ་འདུག་དཔེར་ན་ང་ཡིན་པ་ཡིན་ནའི་ཕལ་ཆེར་རྣམ་པ་ཚོ་འགའ་ཤས་ཉམས་མྱོང་གཅིག་པ་རེད་བསམ་འདུག་ང་ཡང་ཕ་གིར་ད་ཉམས་ཞིབ་བྱས་ཤིང་ལོ་འགའ་ཤས་བསྡད་པ་རེད་བ། ཨ་ནི་ང་རང་གཅིག་པུ་བོད་དོན་སྒང་ལ་ཞིབ་འཇུག་བྱེད་མཁན་བྱས། གཞན་པ་སུ་གང་མེད། སྐད་ཆ་བཤད་ནའི་ཕར་ཕྱོགས་མགོ་ཚོས་རོགས་མ་བྱས་རེད་བ། ཕ་ནས་རྒན་ལགས་ཀྱིས་འགྲེལ་བཤད་རྒྱབ་ཡོང་དུས་སྒང་ལ་རྒན་ལགས་འདི་ཨ་དང་པོ་ངའི་བརྗོད་གཞི་གི་དོན་དག་ཁོ་རང་མགོ་ཚོས་ཀྱི་མི་འདུག་འདི་གི་གཅིག་སྒྲོམ་འདི་སྐོར་ནས་བཤད་ཡོང་དུས་སྒང་ལ་དཀའ་ལས་ཁག་པོ་འདྲ་པོ་ཞིག་མི་འདུག་པས། བུ་སུ་དོག་པོ་བཟོ་རོགས་བྱེད་མ་ཤེས་མཁན་མཚམས་མཚམས་ང་གཅིག་པོ་དངོས་གནས་རང་གྲངས་ཉུང་མི་རིགས་དངོས་གནས་རང་རེད་ཤག་བསམ་བསམ་བཟོ་རོགས་ཚོར་བ་སླེབས་ཡོང་གི་འདུག་བ། དེ་ཡོང་དུས་སྒང་ལ་ད་ལྟ་ང་ཇར་ཁན་རེད། གུ་ཇ་རཱཏ་རེད། ཨ་ནི་བ་ན་རཱས་ལ་ག་ཚོད་ཡོད་མེད་ཧ་གོ་མེད། དེ་ཡིན་ནའི་ཡང་ད་ཅེ་ནའི་དང་ཇེ་ཨེན་ཡུ་ལ་ཨོ་ཙམ་ཡོད་རེད། ཨ་ནི་ཡང་ས་ཆ་ཁག་འགའ་ཤས་ནས་ཨ་ནི་ཉུང་ཤས་ཤིག་ལས་མེད་པ་ཡིན་ན། བོད་པ་གཉིས་ལས་མེད་པ་ཡིན་ན་ད་རྣམ་པ་ཚོ་ནང་ཁུལ་བསམ་ཚུལ་བརྗེ་ལེན་དེ་བྱས་བསྡད་ན་མ་གཏོགས་ཞེ་དྲག་བཟོ་ཡ་མ། འདི་སྒང་ལ་བརྗོད་གཞི་སྐོར་ཁ་ཁ་ཡིན་པ་ཡིན་ན་ད་སེམས་ཤུགས་དེ་སྤར་ཡ་མ་གཏོགས་ཅིག་པའི་བརྗོད་གཞི་སྒང་ཕན་ཐོགས་མ་རེད་བ། ཡིན་ནའི་ད་ལན་ཡང་མང་པོ་ཞིག་སླེབས། འདི་སོང་ཙང་དེ་ནང་ལ་ཉི་མ་གཉིས་ནང་ལ་འདི་རྗེས་སུ་རྣམ་པ་ཚོ་གི་ ཨི་མེལ་ལི་སི་ཅིག་བཟོས་བྱས། ཨ་ནི་ཡང་བསམ་ཚུལ་བརྗེ་ལེན་བྱེད་ཡ། རི་སར་ཆི་པེ་པར་འདི་འདྲ་ཞིག་འདུག་ད། འདི་འདྲ་ཞིག་འདུག་ད། ཨ་ནི་ཕ་གི་དེབ་འདི་འདྲ་རྩོམ་བཞག་བྱས་ཅིག་འདི་འདྲ་བྱས་ཡིན་པ་ཡིན་ན་ཡང་། རྣམ་པ་ཚོ་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་འདི་ནས་ངས་ད་འདི་ཞུ་གི་མེད་ན་བསམ་སོང་། དང་པོ་ང་དེ་སྲིད་བྱུས་ཉམས་ཞིབ་ཀྱི་འགོ་བཙུགས་དུས་སྐབས་རང་ངས་དེ་ཞུས་པ་རེད། སྲིད་བྱུས་ཉམས་ཞིབ་པ་བཙུགས་དགོས་དོན་འདི་ད་ཕལ་ཆེར་ཉམས་ཞིབ་པ་དང་ཐད་ཀར་འབྲེལ་བ་ཡོད་རེད་བསམ་གྱི་འདུག་བོད། ད་ངས་ཉེ་བའི་ཆར་ནས་5་དང་50་ཟེར་སྔོན་མ་ཐོག་མ་ངས་སྲིད་བྱུས་ཉམས་ཞིབ་ཁང་བཤད་པ་རེད། བོད་5་དང་50་ཞེས་ཞུ་དགོས་པ་རེད། འདི་ག་རེ་ཟེར་དགོས་རེད་ཟེར་ན། ད་སྲིད་སྐྱོང་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་ལོ་5་ནང་ལ་ང་ཚོའི་གི་ཐད་ཀར་ཆབ་སྲིད་འགན་ཆེ་ཤོས་དེ་ག་རེ་ཟེར་ན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བརྒྱུད་བྱས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་རེད། འདིའི་ཐོག་ལ་ང་ཚོའི་འབད་བརྩོན་ག་རེ་ཡིན་ན་ཡང་གལ་ཆེ་ཤོས་བརྩི་བའི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། མཉམ་དུ་ད་ང་བཙན་བྱོལ་ལོ་50་ལྷག་པ་ཡིན་དུས་གང་ལ་གལ་ཏེ་ལོ་50་ལྷག་པ་ཡིན་པ་ཡིན་ན། ད་བོད་མི་སྒྲིག་འཛུགས་འདི་ག་འདྲས་བྱས་བྱས་གནས་དགོས་ཀྱི་རེད། བྱས་བྱས་ལོ་50་རང་རིང་ལ་བོད་མི་སྒྲིག་འཛུགས་འདི་དང་པོ་འཚོ་གནས། དེ་ནས་ནུས་སྤེལ། དེ་ནས་རྒྱུན་གནས། དེ་ནས་རྒྱལ་ཁ། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ལོ་5་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བརྒྱུད་བྱས་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་ང་ཚོ་རྒྱལ་ཁ་ཅིག་རེད། ཡིན་ན་ཡང་ལོ་50་ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་དུས་སྐབས་ལ་འགྱུར་བ་འགྲོ་ཡ་ཡིན་པ་རེད། ད་དེ་ཁོ་རྩོད་མེད་རེད། འགྱུར་བ་འགྲོ་ཡ་ཡིན་དུས་སྐབས་ལ་དམངས་གཙོར་འགྱུར་བ་ཡིན་ན་ག་རེ་འགྱུར་བ་ཕྱིན་པ་ཡིན་པ་ཡིན་ན་ང་ཚོའི་བོད་མི་སྒྲིག་འཛུགས་དེ་གནས་ཐུབ་ཡོད་ན། དེ་དུས་ང་ཚོ་སྐབས་དང་དུས་ལ་གོ་སྐབས་རག་ཡོད་དུས་ཁ་ལ་དེ་དུས་སྐབས་ལ་ང་ཚོ་རྒྱལ་ཁ་རག་ཡ་ཡིན་པ་རེད། ད་དེ་ཡིན་དུས་སྐབས་ལ་50་ནང་ལ་ད་ང་ཚོའི་4S་དེ་རེད། Survive, Strengthen, Sustain and Succeed ཟེར་དེ་རེད། ད་དང་པོ་འཚོ་གནས་ང་ཚོ་འཚོ་དགོས་གོ། གཉིས་པ་འདི་ནུས་སྤེལ་ཟེར་བའི་ངས་ནུས་འཕེལ་ཟེར་གི་མེད། ད་ནུས་པ་འཕེལ་ཡས་ཟེར་ད་ཁོ་རང་བཞིན་འཕེལ་བ་བྱེད། ནུས་པ་འདི་སྤེལ་དགོས་གོ། ད་སྤེལ་ཡས་འདི་བྱེད། གསུམ་པ་འདི་ད་རྒྱུན་གནས་དགོས་གོ། གནས་ཐུབ་པ་ཡིན་ན་རྒྱལ་ཁ་ཐོབ་གོ། ད་འདི་སོང་ཙང་5་དང་50་ནང་ནས་50་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོའི་ཐོག་ནས་ག་རེ་བྱས་རེད། དང་པོ་འཚོ་གནས་ལ་བོད་མི་སྒྲིག་འཛུགས་འདི་ག་འདྲས་འཚོ་ཐུབ་ཀྱི་རེད། དེ་ནས་ནུས་པ་འདི་ག་འདྲས་སྤེལ་ཐུབ་ཀྱི་རེད། ཟེར་ཏེ་ད་ང་ཚོ་ག་རེ་བྱས་རེད་ཟེར། འདི་ནང་ད་ང་ཚོ་བྱས་ཡོད་པ་འདི་ཆོས་རིག་གཞུང་སྐད་ཡིག་གལ་ཆེ་ཤོས་རེད། གང་ཟེར་ང་ཚོ་རྩ་དོན་རྩོད་ཡས་ཀྱི་འགྲོ་སྟངས་འདི་གཅིག་འདི་identity base། གཅིག་འདི་dignity base རེད་བ། དེ་identity ག་བ་ཡོད་རེད་ཟེར་ན། མི་རིགས་ཀྱི་ངོ་བོ་འདི་ཆོས་རིག་གཞུང་སྐད་ཡིག། Dignity ལ་ད་ང་ཚོ་གི་ཐོབ་ཐང་དགོས་ཟེར་གོ། གྲངས་ཉུང་མི་རིགས་ཐོབ་ཐང་དགོས། འགྲོ་བ་མིའི་ཐོབ་ཐང་དགོས། དམངས་གཙོ་གི་ཐོབ་ཐང་དགོས། རང་ཐག་རང་གཅོད་ཐོབ་ཐང་དགོས་ཟེར་གི་དེ་གི་ཚང་མ་ང་ཚོ་dignity དེ་དགོས་ཟེར་གོ་རེད་ད། དེ་ཡིན་དུས་identity dignity ཡིན་ཙང་ད་འདི་ལ་identity འདི་ལ་ཆོས་རིག་གཞུང་སྐད་ཡིག་ད་ང་ཚོ་ལྟེ་གནས་དེ་རེད། མ་རྩ་དེ་རེད། ད་དེ་ནས་dignity འདི་ལ་ང་ཚོ་ཐོབ་ཐང་རྩོད་ཀྱི་ཡིན་ཟེར་གོ་རེད། ད་འདིའི་ཐོག་ལ་ང་ཚོ་ནུས་པ་ག་འདྲས་སྤེལ་དགོས་རེད་ཟེར་ཏེ་ད་ཤེས་ཡོན་གལ་ཆེ་ཤོས་རེད། ཨ་ནི་ང་ཚོ་གཅིག་བཀའ་ཤག་ཐོག་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར། ཤེས་ཡོན་ཐོག་ནས་རང་ཁ་རང་གསོ། དཔལ་འབྱོར་ཐོག་ནས་རང་ཁ་རང་གསོ། ཆོས་རིག་གཞུང་སྐད་ཡིག་ཐོག་ནས་རང་ཁ་རང་གསོ། གང་ཅིའི་ཐོག་ནས་ཡིན་ན་ཡང་རྐང་པ་ལངས་ཐུབ་པ་བྱེད་དགོས་ཀྱི་འདུག་ཟེར་དེ་རེད། ད་དེ་ཡིན་དུས་ངས་དེ་ཡིན་དུས་འགའ་ཤས་དེ་MPhil PhD གི research topic ད་ལྟ་འཚོལ་བཞིན་པ་ཡིན་ཟེར་གྱི་འདུག་ད་བོད་5་དང་50་ག་ནང་ནས་འགྲིག་གོ་བ་རེད་ལ་རེད། ད་བོད་5་དང་50་ནང་ནས་ངས་གཞན་དག་ཅིག་ག་རེ་བཤད་དགོས་རེད་ཟེར་ཏེ་དེ་སྐོར་ང་ཚོ་སྤྱི་ཚོགས་ནང་བགྲོ་གླེང་ཏོག་ཙམ་བྱུང་བསྡད་པ་རེད། བོད་2020་ཟེར་ཡ་ཅིག་རེད། ད་5་དང་50་ཟེར་དུས་50་ཟེར་ཡུན་རིང་པོ་ཞེ་དྲག་རེད་བ། འདི་དོན་དག་ལ་ག་རེ་བྱེད་དགོས་རེད་ཟེར་དུས་ད་2020་ཐག་ཉེ་པོ་ཞེ་དྲག་རེད། 2020་ད་ང་ཚོ་ལོ་5་ནང་ཡོང་གི་ཡོད་རེད་བ། 2020་ནང་ག་རེ་ཆགས་ཀྱི་རེད། ད་སྤྱི་ཡོངས་ནས་ཡོངས་གྲགས་བཤད་བསྡད་ག་རེ་བཤད་ཡོད་རེད་ཟེར་ན་སྲིད་སྐྱོང་གིས་ག་རེ་ཟེར་གྱི་འདུག་ཟེར་ན། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་དང་ཕྱི་རྒྱལ་ལ་ཡོད་པའི་བོད་པ་གྲངས་ཀ་བརྒྱ་ཆ་གཅིག་པ་ཆགས་ཀྱི་རེད་ཟེར་གྱི་འདུག་2020་ལ། འདི་སོང་ཙང་ཨ་ནི་དྲི་བ་བཀོད་འགའ་ཞིག་འདི་འདྲས་ནི་ག་རེ་ཁྱེད་ཕྱི་རྒྱལ་རྒྱུགས་ཟེར་གྱི་ཡོད་རེད་རེད་བ། ཆེད་དུ་ང་འདི་འདྲ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། ད་ངས་དངོས་གནས་ཆགས་ཀྱི་རེད་ཟེར་གྱི་ཡོད་རེད། ད་ནི་ངས་ཆགས་ཀྱི་རེད་ཟེར་དེ་ངས་ཉེ་ཆར་བཤད་བཞག་པ་འདི་ནི་གང་ཡིན་མ་རེད། ཕལ་ཆེར་2004་ལོ་ལ་ཡིན་ས་ཡོད། རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོ་ཞིག་ཐོན་སོང་བ། ཐོན་པའི་སྐབས་ལ། དེ་དུས་སྒང་ལ་བཀའ་ཤག་ནས་གསུངས་པ་ཡིན་ན་མེད་ན་དྲན་གྱི་མི་འདུག་འདི་གང་བསམ་ཚུལ་དེ་ཡོད་པས་ཞེས་གསུངས་མི་འདུག་ཡིན་ན་གང་ལྟར་མ་ངས་བཀའ་ཤག་ལ་ངས་བསམ་ཚུལ་ཞིག་ཕུལ་བས་རྒྱབ་ཤ་དཀར་པོ་དེ་ཐོག་ལ། མཉམ་དུ་དེ་2004་ལོ་ལ་ད་ ཨ་ནི་Tibet2020 བོད་2020ལ་ག་རེ་ཆགས་ཀྱི་རེད། ང་རང་ཚོད་དཔག་རེད་ད། བཙན་བྱོལ་གནས་སྟངས་བལྟས་པ་ཡིན་ན། རྒྱ་གར་ལ་ཡོད་པའི་བོད་པ་དང་ཕྱི་རྒྱལ་ལ་ཡོད་པའི་བོད་པ་བརྒྱ་ཆ་གཅིག་པ་ཆགས་ས་རེད། ཆགས་ཡོང་དུས་སྐབས་ལ་བོད་མི་སྒྲིག་འཛུགས་ངོ་བོ་འདི་འགྱུར་བ་གཏང་དགོས་རེད། གཏང་དགོས་ཆགས་ཀྱི་རེད། གང་ཡིན་ཟེར་ན། ཕྱི་རྒྱལ་ལ་བརྒྱ་ཆ་50ཆགས་པ་ཡིན་ན་དེ་ལ་རེ་མི་ཊེན་སི་སྒང་ལ་ཞིབ་འཇུག་གནང་མཁན་ཞིག་འདུག་བ། བོད་པའི་རེ་མི་ཊེན་སི་ཡིན་པ་ཡིན་ན། རེ་མི་ཊེན་སི་ཨི་ཀོ་ནོ་མི་ཟེར་ན་ད། མེག་སི་ཀོ། རྒྱལ་ཁབ་མང་པོ་རེ་མི་ཊེན་སི་ཨི་ཀོ་ནོ་མི་ཤུགས་ཆེན་པོ་ཞེ་དྲག་རེད། ནེ་པཱལ་གྱི་རེ་མི་ཊེན་སི་ཨི་ཀོ་ནོ་མི་ཕལ་ཆེར་1/3འདྲ་པོ་ཞིག་ཡིན་འགྲོ། ཀེ་ར་ལ་གི་ཕལ་ཆེར་25-30%འདྲ་ཡིན་འགྲོ། རེ་མི་ཊེན་སི་ཨི་ཀོ་ནོ་མི་ཤུགས་ཆེན་པོ་ཞེ་དྲག་རེད། ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་གིས་སོ་སོ་སྤུན་ཀྱག་དང་གཞིས་ཆགས་ཁག་ལ་དངུལ་བཏང་ཡག་ཅིག་འདི་བཏང་བ་ཡིན་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་བོད་པ་གི་དཔལ་འབྱོར་གནས་སྟངས་ཀྱི་ཡག་རུ་འགྲོ་གི་རེད། ཡག་རུ་འགྲོ་བ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད། མི་གཅིག་ན་བ་ཡིན་ན། གཞིས་ཆགས་སྨན་ཁང་འགྲོ་གི་མ་རེད། ད་དང་ཚོ་འགྲོ་གི་འདུག་བ། ག་རེ་ཟ། མེག་སི་དང་ག་རེ་ཟ། ཕོར་ཊིས་དང་དེ་འགྲོ་གི་རེད། དེ་གཞིས་ཆགས་སྨན་ཁང་གི་དགོས་མཁོ་དེ་ཉུང་རུ་འགྲོ་གི་རེད། ད་ག་ནང་བཞིན་སློབ་གྲྭ་ཡིན་ནའི་ཡང་ཕྲུ་གུ་དབྱིན་ཇི་སློབ་གྲྭ་བཏང་གི་རེད། བོད་གཞུང་སློབ་གྲྭ་བཏང་གི་མེད་ཟེར་གི་རེད་ད། བཏང་གི་མེད་ཟེར་གི་རེད། འདི་ནང་བཞིན་གཞིས་ཆགས་ལ་བསྡད་མཁན་ཉུང་རུ་ཕྱིན། དགུན་ཁ་ཁང་པ་དབྱར་ཁ་ཁང་པ་བྱས་བྱས་ཨ་ནི་བོད་མི་སྒྲིག་འཛུགས་ངོ་བོ་དེ་འགྱུར་འགྲོ་གི་རེད། འདི་ཡིན་དུས་སྒང་ལ་བོད་མི་སྒྲིག་འཛུགས་འདི་ཡིན་པ་ཡིན་ནའི་རི་ཨོར་ག་ནའི་ཛི་རི་ཨོ་རི་ཡེན་ཊི་བྱེད་དགོས་ཆགས་སྲིད་ཀྱི་རེད། གང་ཟེར་ན། རེད་བ། བོད་མི་སྒྲིག་འཛུགས་ད་ལྟའི་ཆ་ལ་ད་ངས་འདི་ཞུས་བཞག་ན་འགྲིག་གོ། འདི་གསར་འགྱུར་བརྒྱུད་ལམ་ཁག་ནས་འཁོད་དེ་ཚར་རེད། ད་ལྟའི་ཆ་ལ་སྲིད་སྐྱོང་ཡིན་ནའི་བཀའ་ཤག་གི་ལས་ཀ་དགོས་པ་ཡིན་པ་ཡིན་ན་བརྒྱ་ཆ་75འཛིན་སྐྱོང་དང་བདེ་སྡུག་འབྲེལ་བ་ཡོད་པའི་རྐྱང་རྐྱང་སྒང་ལ་ཕྱག་ལས་གནང་བསྡད་ཡ་རེད། འཛིན་སྐྱོང་དང་བདེ་སྡུག་རང་རེད། བརྒྱ་ཆ་25ཆབ་སྲིད་དང་རྩ་དོན་སྒང་གནང་ཐུབ་ཀྱི་ཡོད་ད་ལྟའི་ཆ་ལ། དུས་ཚོད་རང་ཐོག་ནས། ད་གཟའ་མིག་དམར་དང་གཟའ་པ་སངས་ང་ཚོ་བཀའ་ཤག་ཚོགས་དགོས་པ་རེད། འདི་ནང་ལ་ང་ཚོ་མཚམས་མཚམས་དོན་ཚན་10ནས་བྱས་པའི་དོན་ཚན་100དེ་འདྲ་སླེབས་ཀྱི་རེད། ཨེ་ཇེན་ཌ་10སླེབས་ཀྱི་རེད། ཨེ་ཇེན་ཌ་100སླེབས་ཀྱི་རེད། ད་ཉིན་གང་ཚོགས་བྱས་ཀྱང་ཐག་གཅོད་དགོས་པ་རེད། མང་ཆེ་འཛིན་སྐྱོང་དང་བདེ་སྡུག་དང་འབྲེལ་བའི་ཐོག་ནས་རེད། སློབ་གྲྭ་སྨན་ཁང་གཞིས་ཆགས་ཅིག་ཡོད་རེད་བ། འདི་གས་དེ་འདྲ་མང་ཆེ་དེ་རང་རེད། ཡིན་ན་ཡང་2020ལ་ཕྱི་རྒྱལ་ལ་ཡོད་པའི་བོད་པ་བརྒྱ་ཆ་50ཆགས་པའི་རེ་མི་ཊེན་སི་ཨི་ཀོ་ནོ་མི་བརྒྱུད་བྱས་བོད་མི་སྒྲིག་འཛུགས་ཀྱི་ངོ་བོ་འདི་འགྱུར་བ་ཕྱིན་པ་ཡིན་ན་ཕྱོགས་གཅིག་བལྟས་པ་ཡིན་ན་གོ་སྐབས་ཅིག་རེད། གང་ཟེར་ན་ད་དུས་ཚོད་འདི་ཆབ་སྲིད་རྩ་དོན་སྒང་ལ་བརྒྱ་ཆ་50་50བཏང་ཡ་བྱུང་བ་ཡིན་ན། ཆབ་སྲིད་རྩ་དོན་སྒང་ལས་ཀ་དངོས་གནས་གལ་ཆེ་ཤོས་འདི་རེད་བ། འདི་སྒང་ལ་བརྒྱ་ཆ་50བཏང་ཡ་བྱུང་བ་འདི་ལ་དཔག་པའི་ལས་འགུལ་མང་བ་སྤེལ། འདི་ཡིན་དུས་སྐབས་ལ་ཨ་ནི་བོད་མི་སྒྲིག་འཛུགས་ངོ་བོ་ཡིན་དུས་སྐབས་ལྷན་ཁང་ཁག་གི་འགྱུར་བ་རང་བཞིན་འགྲོ་གི་རེད། ལྷན་ཁང་ཁག་ནས་འགྱུར་བ་འགྲོ་དགོས། དཔེར་ན་སློབ་གྲྭ་ཁག་སློབ་ཕྲུག་ཉུང་ཕྱིན་པ་ཡིན་པ་ཡིན་ན་ག་རེ་བྱེད། སློབ་ཚན་དང་སློབ་སྦྱོང་འདི་སྤུས་ཚད་སྒང་ད་འབད་བརྩོན་བྱས། ཁ་སང་སྔོན་མ་ཡིན་ན་གྲངས་ཀ་སྒང་ལ་འགྲོ་དགོས་ར། སློབ་ཕྲུག་ཚང་མ་བཙུགས་ཐུབ་དགོས། སློབ་ཕྲུག་ཚང་མ་སློབ་ཡོན་སྤྲད་དགོས། ད་ང་ཚོ་སྤུས་ཚད་སྒང་ལ་དམིགས་ཡུལ་ཟིན་ཡ་ཡོད། འབད་བརྩོན་བྱས་ཡོད་རེད། འདི་ཡིན་དུས་སྐབས་ལ། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་ཐོག་ནས་ཡིན་པ་ཡིན་ནའི་ངོ་བོ་འགྱུར་འགྲོ་གི་རེད། ད་2020འདི་ཟེར་གྱི་ཡོད་རེད་ད། རེད་བ། འདི་ལ་དཔག་པའི་ང་ཚོ་གྲ་སྒྲིག་བྱེད་དགོས་རེད། ད་ལྟ་རང་བསམ་བཏང་དགོས་རེད། ཡིན་ནའི་ཡང་ལྷན་ཁང་འགའ་ཤས་ཀྱི་དགོས་མཁོ་འདི་ཉུང་རུ་ཕྱིན་པ་ཡིན་ནའི་ཡང་འཕྲོད་བསྟེན་ལས་ཁུངས་རེད། ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས་ཉུང་རུ་ཕྱིན་པ་ཡིན་ནའི་ཡང་ལྷན་ཁང་འགའ་ཤས་ཆེ་རུ་འགྲོ་སྲིད་ཀྱི་རེད། དཔེར་ན། ཕྱི་དྲིལ་ལས་ཁུངས། ཆེ་རུ་འགྲོ་སྲིད་ཀྱི་རེད། གང་ཟེར་ན་ཕྱི་ལ་ཁྱབ་བསྒྲགས་བྱེད་ཡ། འབྲེལ་བ་བྱེད་ཡ། སྲིད་བྱུས་ཉམས་ཞིབ་ཁང་ཆེ་རུ་འགྲོ་སྲིད་ཀྱི་རེད། ཊི་བེཊ་ཀོ་ཆེ་རུ་འགྲོ་སྲིད་ཀྱི་རེད། གང་ཟེར་འདི་གའི་ཚང་མ་ཡང་ང་ཚོས་འདི་ལ་དཔག་པའི་འཆར་གཞི་བཏིང་བའི་སྐད་ཆ་རེད། གང་ཟེར་འདི་ལ་ད་ང་ཚོ་གི་གོ་སྐབས་རེད་བ། དུས་ཚོད་དེ་མ་སོང་གོ་སྐབས་བཏང་ཞིང་། ད་ཡིན་ན་ཡང་ངས་ཟེར་ཡ་དེ། ཕྱི་རྒྱལ་ལ་ཡོད་པའི་བོད་པ་དང་། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་བརྒྱ་ཆ་50་50ཟེར་ཡ་ཅིག་ཡོད་རེད་བ། འདི་དངོས་གནས་བྱས་ན་ཨིན་ཇི་སྐད་དུ་མ་སོང་ནས་སེ་ཀེན་ཌ་རི་ཨི་ཤུ་རེད། གནས་ཚུལ་གཉིས་པ་དེ་རེད། གལ་ཆེ་ཤོས་དེ། ད་རྣམ་པ་ཚོ་ཞིབ་འཇུག་གནང་མཁན་རེད་བ། ཨའི་ཌེན་ཊི་ཊི་སྒང་ལ་ཞིབ་འཇུག་གནང་མཁན། གལ་ཆེ་ཤོས་དེ་ག་རེ་ཟེར་ན། རྒྱ་མིའི་དམག་མི་བོད་ལ་སླེབས་དེ་1949ལོ་ལ་སླེབས་རེད་བ། 49ད་50། ད་དེ་ནི་2020ལོ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་མིའི་དམག་མི་བོད་ལ་སླེབས་བྱས་ལོ་70འཁོར་འགྲོ་གི་ཡོད་རེད་བ། 2020ལོ་70འཁོར་གྱི་འདུག་བ། ད་ལོ་70ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། འགོ་ཁྲིད་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། བོད་ནང་ལ་འགོ་ཁྲིད་ཟེར་ནའི་རེད། རྒྱ་བལ་འབྲུག་གསུམ་ལ་འགོ་ཁྲིད་མཁན་རེད། ད་འགོ་ཁྲིད་མཁན་ཡིན་ནའི་རེད། ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་འགོ་ཁྲིད་མཁན་ཡིན་པ་ཡིན་ནའི་རེད། ལོ་70མ་བཏབ་མ་གཏོགས་ལོ་70སྒང་ལ་ཡོང་མ་རེད་བ། རེད་བ། མང་ཆེ་ལོ་60་65ནི་རྒན་ཡོལ་འགྲོ་གི་ཡོད་རེད། ད་ཧ་ལམ་ལོ་70བར་དུ་བཞུགས་པ་ཆགས་ཤག 70མ་བཏབ་མ་གཏོགས་70སྒང་ལ་ཡོང་མ་རེད། ད་དེ་ཁོ་མི་རྟག་པ་ཡིན་ཙང་འཇིག་རྟེན་གྱི་འགྲོ་སྟངས་རང་རེད། ད་ལོ་70ཡ་ད། འདི་ཡིན་དུས་སྐབས་ལ་ད་ དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་པ་རེད་ཟེར་ན། བོད་ལ་ཡོད་པའི་བུད་མེད་འགོ་ཁྲིད། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བུད་མེད་འགོ་ཁྲིད། ཕྱི་རྒྱལ་ལ་ཡོད་པའི་བུད་མེད་འགོ་ཁྲིད་ཚོ་གིས་བོད་བོད་ཟེར་སྐད་ཆ་བཤད་ཡོང་དུས་སྐབས་ལ། བོད་ཟེར་བཤད་དུས་སྐབས་ལ། རྒྱ་མིས་སླེབས་ཚར་བའི་བོད་མ་གཏོགས། བོད་རང་བཙན་ཡོད་པའི་བོད་སུ་གང་ལ་ཉམས་མྱོང་ཡོད་མ་རེད། རེད་པས་མ་རེད་པས། ང་ཚོ་ཚང་མས་བོད་ཟེར་གྱི་ཡོད་རེད། བོད་རང་བཙན་ཟེར་གྱི་ཡོད་ནའི་རེད། མིང་དོན་མཚུངས་པའི་རང་སྐྱོང་ཟེར་གྱི་ཡོད་ནའི་རེད། འགྲོ་བ་མིའི་ཐོབ་ཐང་བོད་ཟེར་གྱི་ཡོད་ནའི་རེད། བོད་ཟེར་ཡས་འདི་ཨིན་ཇི་སྐད་དུ་Imagine Tibet རེད་མ་གཏོགས། Real Tibet before་1950མཐོང་མྱོང་གི་མེད་པ། དེ་ཚོ་ང་ཚོ་ཚང་མས་ཀྱི་Imagine Tibet བོད་རང་བཙན་དགོས་ཟེར་ན་ག་འདྲ་དགོས་ཟེར་ན་སོ་སོ་ཉམས་མྱོང་ཡོད་མ་རེད། བོད་ལུང་པ་ཡོད་རྒྱུ་སོ་སོ་ལུང་པ་བསྡད་མྱོང་མེད་པ། རེད་བ། ང་ཚོ་སྲོལ་རྒྱུན་འགྲོ་སྟངས་འགྲོ་ལུགས་ལབ་པ་ཡིན་ནའི་སྲོལ་རྒྱུན་འགྲོ་སྟངས་འགྲོ་ལུགས་ལོ་70མ་བཏབ་ག་ལ་རྒྱ་མི་སླེབས་ཚར་རྒྱུ་སྲོལ་རྒྱུན་འགྲོ་སྟངས་འགྲོ་ལུགས་མ་གཏོགས་ལོ་70སྔོན་གྱི་སྲོལ་རྒྱུན་འགྲོ་སྟངས་འགྲོ་ལུགས་ཤེས་མཁན་མེད་པ་ཡོད་པས། ཡོད་མ་རེད་བ་ད། དེ་སོང་ཙང་ང་ཚོས་ཀྱི་བོད་པའི་སྲོལ་རྒྱུན་རིག་གཞུང་གོམས་གཤིས་ག་རེ་བཤད་པ་ཡིན་ན་ཡང་imagine སོ་སོ་གི་འདི་འདྲ་ཅིག་ཡིན་གྱི་རེད་བསམ་པའི་ཐོག་ནས་བཤད་པ་རེད་མ་གཏོགས་སོ་སོ་རང་མྱོང་བའི་གི་ཚོར་བ་དེ་མེད་པ། འདི་སོང་ཙང་མི་རབས་རྒན་པ་ལོ་70གོང་ལ་ཡོད་མཁན་བོད་པ་ཚོ། ང་ཚོའི་པཱ་ལགས་ཨ་མ་ལགས་དང་སྤོ་ལགས་རྨོ་ལགས་ཚོ་བོད་ཟེར་དུས་སྒང་ལ་ཁོང་ཚོ་ལ་སེམས་གཏིང་ནས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་དངོས་གནས་མཐོང་ཡོད་རེད། ཁོང་ཚོ་དངོས་གནས་བསྡད་ཡོད་རེད། ཁོང་ཚོ་དངོས་གནས་ཟ་ཡོད་རེད། ཁོང་ཚོ་དངོས་གནས་ཉམས་མྱོང་བསགས་ཡོད་རེད། ང་ཚོས་བོད་ཟེར་དུས་སྒང་ལ་ཚོར་བ་མེད་པ། ཉམས་མྱོང་གི་ཚོར་བ་དེ་མེད་པ། རེད་པས་མ་རེད་པས། ཉམས་མྱོང་གི་ཚོར་བ་དེ་མེད་ཙང་ད་ཚོར་བ་ཡོད་པའི་བོད་ག་འདྲ་བཟོ་དགོས་རེད་ཟེར་ཏེ་ང་ཚོ་འགན་ཆེ་ཤོས་དེ་རེད། ཚོར་བ་ཡོད་པའི་རིག་གཞུང་ག་འདྲ་བཟོ་དགོས་རེད། ཚོར་བ་ཡོད་པའི་བོད་རིགས་ཟེར་མཁན་དེ་ག་འདྲ་བཟོ་དགོས་རེད་ཟེར་དེ་རེད། དེ་སོང་ཙང་ཆོབ་དང་རང་བཞིན་བཤད་པ་ཡིན་ན་དགོང་དག་བེར་བཏུང་བྱས་བེར་རྫོགས་ཚར་བའི་གཞུག་གུ་ལ་དང་པོ་བཤད་པའི་བོད་དང་རྗེས་ལ་བཤད་པའི་བོད་གཉིས་འགྱུར་བ་ཕྱིན་ཚར་རེད། ག་སོ་སོ་ཚོར་བ་ཡོད་མ་རེད་བ། གཏིང་ནས་བརྟན་པོ་དེ་ཡོད་མ་རེད་བ། མི་རབས་རྒན་པ་ཚོ་ལ་བོད་ཟེར་དུས་སྒང་ལ་དཔེ་བརྟན་པོ་ཡོད་རེད། ག་རེ་བཤད་དགོས་མེད་མིག་མཐོང་ཡོད་རེད། ཉམས་མྱོང་བསགས་ཡོད་རེད། རེད་མ་རེད། དེ་སོང་ཙང་ང་ཚོ་ཚང་མ་Imagine Tibet རེད་ད། We all imagine it. འདི་འདྲ་ཞིག་ཡིན་འགྲོ་བསམ་བསམ་བརྗོད་རེད་བ། དེ་ཟེར་གི་འདུག་ང་ཁ་སང་རང་བཙན་ད་དབུ་མའི་ལམ་ཡིན་ཟེར་གི་འདུག་གང་ཟེར་ཁོ་imagine ཡིན་ཙང་འགྱུར་བ་བཏང་ཡ་དེ་དཔེ་ལས་སླ་བ་རེད་ཁོ། ཅི་ཡོད་རེད་ཁོ། གང་ཟེར་ན་འདི་ངའི་ཚོར་བ་དེ་མེད་ཙང་། ད་འདི་ཡིན་དུས་སྐབས་ལ་འགོ་ཁྲིད་མཁན་ཚོ་ལ་འགན་ཆེ་ཤོས་འདི། བོད། བོད་རིགས། བོད་མི་རྩ་དོན་ཟེར་དུས་སྒང་ང་ཚོ་མི་རིགས་གསར་པ་ལོ་70མ་བཏབ་ལ་ཚོར་བ་ཡོད་པ། རེད་བ། ག་འདྲ་བཟོ་དགོས་རེད། པེ་ཤན་ག་འདྲ་སླེབས་པ་བཟོ་དགོས་རེད། པེ་ཤན་ལ་བལྟས་ན་རྒྱ་མི་གཞུང་ཚབ་མདུན་ལ་ཁྱུག་སྐད་རྒྱག་དུས་སྒང་པེ་ཤན་དེ་སླེབས་ཀྱི་རེད། དུས་རྒྱུན་དུ་ནི་གྲོད་ཁོག་ནང་ལ་མེ་དེ་འབར་དགོས་རེད། མེ་དེ་འབར་བ་ག་འདྲ་བཟོ་དགོས་རེད། ག་ཚད་མི་རབས་རྒན་པ་ལ་ཡོད་ཡོད་པ་རེད། ཁོ་ཚོ་མཐོང་ཡོད་རེད། མྱངས་ཡོད་རེད། རྒྱ་མིས་མཐོང་ཡོད་རེད། རྒྱ་མིས་མེ་མདའ་གཞུ་རྒྱུ་མཐོང་ཡོད་རེད། ཤི་ཡོད་རེད། མཐོང་ཡོད་རེད། ང་ཚོ་མེད་པ། དེ་སོང་ཙང་2020ལོ་ལ་ང་ཚོས་ཀྱི་biggest challenge ད་ངས་55དང་50ཐག་རིང་དྲགས། 2020ལོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་བོད་ནས་ཡོང་མཁན་བོད་པ་རེད། རྒྱ་བལ་འབྲུག་གསུམ་ལ་ཡོད་བོད་པ་རེད། ཕྱི་རྒྱལ་ཡོད་བོད་པ་དབྱེ་བ་ཕྱེ་དགོས། བོད་ལ་ཡོད་པའི་བོད་པ་ཚོ་རྒྱ་མིས་ཡོང་ཚར་བའི་གཞུག་ལ་རྒྱ་མིས་མི་སེར་སྤེལ་ཡུལ་བཙན་བཟུང་འོག་ལ་མྱོང་བཞག་པའི་བོད་རིགས་མ་གཏོགས་ཡོད་མ་རེད། རེད་བ། ཁོང་ཚང་མས་ཀྱི་བོད་ཟེར་དུས་སྒང་ལ་རྒྱ་མིའི་པཱ་སི་པོར་ཊི་ཡོད་རེད། ཡིན་ནའི་བཙན་བཟུང་འོག་ལ་མྱོང་བཞག་བོད་པ་རེད། རྒྱ་བལ་འབྲུག་གསུམ་ལ་བོད་པ་མང་ཆེ་ག་རེ་ཡོད་ཟེར་ན། མའིན་སེཊ། བསམ་བློ་དེ་ག་རེ་ཡོད་ཟེར་ན། སྐྱབས་བཅོལ་བ་ཡིན། ང་ཚོ་རེ་ཕུ་ཇི་རེད། ང་ཚོ་དཔྲལ་མགོ་ལ་R བྲིས་ཡོད་རེད་ཟེར་དེ་ཡོད་རེད་ད། ད་ཡུ་རོབ་དང་ཨ་རི་ལ་ཡོད་པའི་བོད་པ་ཚོ་བོད་པ་ག་རེ་ཡོད་ཟེར་ན། ང་ཚོ་ཨ་རི་སི་ཊི་ཛན་ཡིན། ཡུ་རོབ་སི་ཊི་ཛན་ཡིན། ཁོང་ཚོ་ཨོ་ཐི་བྱེད་ཀྱི་འདུག་སི་ཊི་ཛན་ཤིབ་ཨོ་ཐི་དེ་ཕེ་སི་བུག་ལ་སྟོན་བྱས། I'm so proud, I am an American today, European འགའ་ཤས། It's just a paper, but I'm happy. ཁོང་ཚོ་ཨའི་ཌེན་ཊི་ཊི་ཁོ་རང་མགོ་བོ་འགྱུར་བ་འགྲོ་གི་འདུག་བ། གཅིག་བཙན་བཟུང་བྱས་པའི་བོད་པ། གཅིག་སྐྱབས་བཅོལ་བ་གི་བསམ་བློ་གི་བོད་པ། གཅིག་མི་སེར་ཡིན་པ་གང་ཞིག་ལ་བོད་པ། འདུག་བ། ད་བོད་ནས་ཡོང་མཁན་བོད་པ་གཅིག་དང་རྒྱ་བལ་འབྲུག་གསུམ་ནས་བོད་པ་ཡིན་མཁན་དེ་ཕྱི་རྒྱལ་བོད་པ་གཉིས་འཛོམས་པ་ཡིན་ན། བཀའ་མོལ་གནང་བ་ཡིན་ན། ང་དེ་ནས་ཚོགས་འདུ་བསྐོང་མྱོང་། ག་རེ་ཆགས་ཡོད་ད། ཧ་ལས་པའི་ང་ཚོ་ཁ་སང་དཀའ་ངལ་ཟེར་ན་གདོང་ལེན། ད་ལྟའི་བོད་པ་གི་བོད་དང་བོད་མི་དཀའ་ངལ་དང་གདོང་ལེན་ཟེར་བའི་དཀའ་ངལ་ཆེན་པོ་ཡོད། ང་དེ་ནས་ཚོགས་འདུ་ཁག་མང་པོ་བསྐོང་མྱོང་། ཨ་ནི་ང་ཚོ་ཁང་པ་འཛུལ་བྱས་ཕར་བལྟས་ཚུར་བལྟས། བོད་ནས་ཡོང་མཁན་བོད་པ་ཚོ་གིས་ལྷ་ས་སྐད་ཡག་པོ་ཤེས་ཀྱི་མ་རེད། ཡིན་ནའི་སོ་སོ་ཕ་ཡུལ་སྐད་ཞེ་པོ་ཤེས་ཀྱི་རེད། ད་ཕ་ཡུལ་སྐད་རྒྱག་ན་གོ་གི་མ་རེད་བ། རྒྱ་གར་ལ་ཡོད་མཁན་བོད་པ་ཚོ་གིས་བོད་གཞུང་སློབ་གྲྭ་སྐད་དེ་ཤེས་ཀྱི་རེད། རེད་བ། ད་ཕྱི་རྒྱལ་ལ་ཡོད་བོད་པ་ཚོ་གིས་བོད་སྐད་གང་ལ་ཤེས་ཀྱི་མ་རེད་བ། སྐྱོ་བོ་རེད་བ། ཕར་ལྟོས་ཚུར་ལྟོས་ཨིན་ཇི་སྐད་རྒྱག་འོ་ཟེར་གི་ད། དང་པོ། ང་ཚོ་ཚང་མ་འཚོ་བ་མེད་པའི་ཉམས་མྱོང་བོད་ཟེར་ཏེ་བོད་རིགས་ཟེར་ཉམས་མྱོང་མེད་ཀྱི་བོད་པ་གིས། ད་བོད་དོན་སྒང་ལ་སྐད་བཤད་དུས་སྒང་ལ་བོད་སྐད་སྒང་ལ་མ་བཤད་ཅིག་ཨིན་ཇི་སྐད་ལ་རྒྱག་འོ། ད་སྐད་ཆ་གཉིས་པ་དེ་བཤད་འོ་ད། ད་སྐད་ཆ་ཕར་བཤད་ཡོང་དུས་སྒང་ལ་གོ་བརྡ་མ་འཕྲོད་དཔེ་དཀའ་ལས་ཡོད། གང་ཟེར་ན། ཕ་གིའི་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་གི་བོད་ལབ་ཡོང་དུས་སྒང་ལ་ཨ་རིའི་མི་སེར་ཡིན་པ་ཡིན་ན་བོད་པ་ཡིན་པའི་གི་ངོ་བོ་ཐོག་ནས་ཤེས་ཀྱི་ཡོད་རེད། རྒྱ་གར་ལ་ཡོད་མཁན་གྱི་སྐྱབས་བཅོལ་བ་ཡིན་པ་གི་བོད་པ་ཐོག་ནས་ཤེས་ཀྱི་ཡོད་རེད། བོད་ལ་ཡོད་མཁན་བོད་པ་རྒྱ་མིའི་མི་སེར་ལག་ཁྱེར་ཡོད་རེད་དེ་ཡིན་ནའི་བོད་པ་གི་ཚོར་བ་ཡོད་ཐོག་ཤེས་ཀྱི་ཡོད་རེད། ཡིན་ནའི་ཡང་ཨིན་ཇི་སྐད་རྒྱག་དགོས་རེད་ད། གོ་བརྡ་འཕྲོད་དཔེ་དཀའ་ལས་ཁག་པོ་རེད། སྐད་ཆ་བཤད་པའི་སྐབས་དཔེ་དཀའ་ལས་ཁག་པོ་རེད། ད་ག་ནང་བཞིན། ང་ཡང་རྩེད་མོ་ལྟ་འདི་འདྲའི་རྩེ་ཡ་ལ་དབྱིངས་ཡོད། ངོ་ལོ་ད་ལྟ་ཡ་ལ་དབྱིངས་ཡོད། ཨ་རི་ཡིན་ན་ཨ་རི་གི་ཕུཊ་བོལ་གཟའ་ཉི་མ་འགོ་བཙུགས། གཟའ་ཉི་མ་ཉིན་གུང་རྒྱབ་ལ་མི་ཚང་མ་འཛོམས་བྱས་ཨ་རི་ཕུཊ་བོལ་ལྟ་གི་རེད། ཡུ་རོབ་ལ་ཕྱིན་ན་སོ་ཀར་ལྟ་གི་རེད། རྒྱ་གར་ལ་ཡིན་ན་ཀི་རི་ཀེཊ་ལྟ་གི་རེད་བ། དཔེར་ན་ཡུ་རོབ་ལ་ང་སི་པེན་འགྲོ་བའི་སྐབས་ལ་སི་པེན་ལ་བོད་པ་120་ལས་ཡོད་མ་རེད་ད། མ་ཌི་རིད་ལ་20་རྩ་གྲངས་ཤིག་ཡོད་རེད། ཡ་གི་གང་ཟེར། ཊིམ་ཡག་ཤོས་ལ་སྦར་སེ་ལོ་ན། སྦར་སེ་ལོ་ན་མི་70་ཐོན་ན་100་ཙམ་ཡོད་རེད། མ་ཌི་རིད་ཀྱི་བོད་པ་དང་སྦར་ས་བོད་པ་གཉིས་ཨ་བོ། མ་ཌི་རིད་རིལ་མ་ཌི་རིད་ཡག་ག་ཡིན་པ་དང་སྦར་སེ་ལོ་ན་རྩེད་ཅིག་རྒྱག་ཡོང་དུས་ཧ་ལམ་རྒྱ་འདྲེ་ཤོར་ནས་རྩེད་རྒྱག་ཡོད་ད་ཅི་ཡོད་རེད་བ། ད་དབྱིངས་ཞུགས་བྱས་ད་བོད་པ་རེད་ད་ཡིན་ཡ། ད་ཁོ་བསམ་བློ་ཅིག་ཡོད་རེད་བ། ཨ་རི་ལ་ཡིན་ན་སྲིད་ད་བྷ་སི་ཀེཊ་བོལ་གཅིག་དབྱིངས་ཞུགས་ཡོང་དུས་སྒང་ལ་གཅིག་སྐད་ཆ་བཤད་ཡོང་དུས་སྒང་ལ་གཅིག་ཡོད་རེད་བ། ད་ངས་ག་རེ་ཞུ་དགོས་རེད་ཟེར་ན། ཕྱོགས་གཅིག་ལྟ་དུས་སྒང་ད་གནད་འགག་མེད་རྒྱུ་བཟོ་འདྲ་བ་ཞིག་ཡོད་རེད། ཨ་ནི་ད་ཀི་རི་ཀེཊ་རྩེད་མོ་རྩེ་དེ་ག་བལྟས་དེ་ནས་ཧིན་དི་མུ་བི་བལྟས་ཡོད་རེད་བ། ང་ཚོ་ཧིན་དི་ལྟ་དགོས། NDTV ལྟ་དགོས་རེད། ཕ་ནས་ཕར་ཁོ་ཚོ་གི་Fox News ལྟ་དགོས་རེད། ཡང་མིན་ABC ལྟ་དགོས་རེད། དེ་ག་ཚང་མ་ཁྱད་པར་མེད་རྒྱུ་བཟོ་འདྲ་བ་ཞིག་ཡོད་རེད། ཡིན་ན་ཡང་ཉི་མ་གཅིག་ལ་ང་ཚོ་དུས་ཚོད་24་ཡོད་མ་རེད། རེད་བ། བོད་པ་གཅིག་ཡིན་ན། ཨ་རི་ལ་ཡོད་པའི་བོད་པ་ཚོའི་24་དེ་ཆུ་ཚོད་8་ལས་ཀ་བྱེད་གར་འགྲོ་དགོས་རེད། ཆུ་ཚོད་8་ཉལ་དགོས་རེད། དུས་ཚོད་སྟོང་པ་ཆུ་ཚོད་8་དེ་ནས་ཆུ་ཚོད་3་4་ཁ་ལག་ཟ་ཡ་དང་ཕར་ཚུར་ཅིག་བྱེད་དགོས་རེད། ད་ཆུ་ཚོད་3་4་ལྷག་ཡོད་དེ་ག་རེ་བྱེད་ཀྱི་རེད་ཟེར་ན། རྩེད་མོ་ལྟ་གི་རེད། རེད་བ། ཊི་ཝི་ལྟ་གི་རེད། འདི་ལྟ་གི་རེད། ད་བོད་དོན་སྒང་རང་ལ་དུས་ཚོད་ག་ཚོད་ད། ཉི་མ་གཅིག་ནང་། ཆུ་ཚོད་ཕྱེད་ཀ། ཆུ་ཚོད་1། ཆུ་ཚོད་1་2་ཡོད་ན་རྩེ་གྲ་རེད་ད། འདི་ལས་ཡོད་མ་རེད་དེ། འདི་ཡས། དུས་ཚོད་བཏང་སྟངས་དང་སྐད་ཆ་བཤད་སྟངས་དང་འདི་གའི་ཐོག་རང་བཞིན་གྱིས་འགྱུར་བ་ཞིག་འགྲོ་གི། ད་འདི་ཡོང་དུས་སྒང་ལ་ད་བོད་མི་སྒྲིག་འཛུགས་ད་ངས་ཞུས་པ་ནང་བཞིན་དང་པོ་འཚོ་གནས་ཟེར་ཞིག་དང་འཚོ་གནས། ད་ནུས་པ་སླེབས་རྒྱུ་དང་ནུས་པ་སྤེལ་རྒྱུ་དང་འཚོ་གནས། འཚོ་གནས་པ་ལ་བོད་མི་སྒྲིག་འཛུགས་ག་རེ་བྱེད་དགོས་རེད་ཟེར་ད། ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་བསམ་བློ་བཏང་སྟངས་བལྟས་པའི་ཐོག་ནས། རྒྱ་བལ་འབྲུག་གསུམ་ལ་ཡོད་པའི་སྐྱབས་བཅོལ་བ་བསམ་བློ་བཏང་སྟངས་ཐོག་ནས། བོད་ལ་ཡོད་པའི་བོད་པའི་བསམ་བློ་བཏང་སྟངས་ཐོག་ནས་སྲིད་བྱུས་ག་འདྲས་འཛིན་དགོས་རེད། བཀའ་མོལ་ག་འདྲས་གནང་དགོས་རེད། འཆར་གཞི་ག་འདྲས་བཏིང་དགོས་དགོས་པ་རེད། ལས་ཀ་ག་རེ་བྱེད་དགོས་དགོས་པ་རེད། བོད་མིའི་སྒྲིག་འཛུགས་འདི་ངས་ང་རང་གིས་བཤད་ལ་རེད། ད་ཡང་འགའ་ཤས་བཤད་འགའ་ཤས་ལ་འདི་ལྡོག་ཕྱོགས་བསམ་བློ་ཡོད་སྲིད་ཀྱི་རེད། རེད་བ། བསམ་བློ་མ་མཐུན་པ་ཡོང་སྲིད། མེད་དུ་མི་རུང་བ་རེད་བསམ་འདུག་ལྟེ་གནས་དེ་རེད་བསམ་འདུག་འདི་མེད་པ་ཡིན་ན་ཧ་ལམ་ཚར་བ། ད་འདི་ཞུ་དགོས་དོན་འདི་ད་ཡང་ཌི་སར་ཊེ་ཤན་PhD གནང་མཁན་ཡོད་པའི་ཊོ་པིག་གཞན་དག་ཅིག Government Exile བཙན་བྱོལ་གཞུང་སྒང་ལ་ཞིབ་འཇུག་གནང་ན་ཡག་པོ་ཡོད་རེད་བསམ། ངས་སྔོན་མ་ཏོག་ཙམ་ལྟ་མྱོང་། ད་ལྟའི་བར་བཙན་བྱོལ་གཞུང་ཕལ་ཆེར་ད་ལྟ་བར་དུ་ལོ་རྒྱུས་ནང་ལ་75%་80%། གཅིག་བྱས་ན་90%་ལབ་ནས་འགྲིག་གི་ཡོད་ཀྱི་རེད། བཙན་བྱོལ་གཞུང་བཙུགས། མེད་པ་ཆགས་བྱས། ནུས་མེད་ཆགས་བྱས། ཕམ་བྱས། འཐོར་འགྲོ་མཁན་75%་80%་རེད་བསམ་གྱི་འདུག་ལམ་ལྷོང་འགྲོ་མཁན་10%་20་ལས་ཡོད་མ་རེད་བསམ་གྱི་འདུག་ད་དེ་ཡོང་དུས་སྒང་ལ་དང་པོ་འཚོ་གནས་ཟེར་ཏེ་ད་ལྟ་ང་ཚོའི་བོད་མི་སྒྲིག་འཛུགས་ཡོད་ཤག་ཤག་དེ་ལ་སྐྱོན་འཛུགས་ག་ཚོད་བྱས་པ་ཡིན་ན་ཡང་ཁ་ག་ཚོད་བཏང་བ་ཡིན་ན་ཡང་མི་འགྲིག་པ་ག་ཚོད་བཤད་པ་ཡིན་ན་ཡང་འགྲིག་ཡོད་ཤག་ཤག་ཡིན་ཤག་ཤག་ཅིག་ཡོད་ཤག་ཤག་ཡོད་ཡོད་རེད། ཡིན་ཤག་ཤག་རེད། ཡིན་ན་ཡང་སག་སེས་རེཊ་བལྟས་པ་ཡིན་ན་བོད་མི་བཙན་བྱོལ་གཞུང་གི་སག་སེས་རེཊ་བལྟས་པ་ཡིན་ན་75%་80%་ཕེལ་རེད་ད། ད་འདི་ན་མ་ཚུད་པ་ང་ཚོ་10%་20་ནང་ལ་ཚུད་པ་ག་འདྲ་བྱེད་དགོས་པ་ད། 10%་ཕལ་ཆེར་སོ་སོ་ལུང་པར་ལོག་ཐུབ་པ་བྱུང་ཡོད། 10%། འགའ་ཤས་བཙན་བྱོལ་རང་བསྡད་རྒྱལ་ཁ་ཐོབ་པ་བྱུང་ཡོད། དཔེར་ན་སི་པེ་ནིཤ་གོ་ཝར་མེན་ཊི་དང་པོ་ལོན་ཌོན་བཙུགས། དེ་ནས་མེག་སི་ཀོ་བཙུགས་པ་རེད། རྗེས་ལ་སི་པེན་ཌི་མོ་ཀ་ར་སི་ཆགས་པ་རེད། གཞུང་ལོག་ཐུབ་ཡོད་མ་རེད། བལ་གེ་རི་ཡ་གི་པི་རིན་སི་ཁོ་རང་བཙན་བྱོལ་ལོག་པ་རེད། བཙན་བྱོལ་ཕར་ཕྱིན་རྗེས་ལ་ཁོ་རང་འོས་བསྡུ་རྩོད་བྱས་ཁོ་རང་པ་རའིམ་མི་ནི་སི་ཊར་ཆགས་པ་རེད། ད་ནང་བཞིན་ང་ཚོའི་ཧ་མིད་ང་ཚ་ཀར་ཛའི་ཁོ་རང་བཙན་བྱོལ་བསྡད་པ་རེད། རྒྱ་གར་སློབ་སྦྱོང་བྱས་པ་རེད། སིམ་ལ་ལ་སློབ་སྦྱོང་བྱས་པ་རེད། རྗེས་ལ་ཁོ་རང་ཕར་སླེབས་བྱས་ཁོ་རང་དེ་བཙན་བྱོལ་གྱི་ཨབ་གྷ་ནི་སི་ཐན་གྱི་པི་རེ་སི་ཌེན་ཊི་ཆགས་པ་རེད། ཡིན་ན་ཡང་ཅེ་ལེ་བི་ཨི་རག་གི་ཌི་ཛ་སི་ཊར་བཙན་བྱོལ་ནས་ཞེ་པོ་ཡོད་རེད་ཟེར་ལབ། ཁོ་རང་ཀེ་མི་ཀལ་ཝེ་པོན་ཞེ་པོ་ཡོད་རེད་ཟེར་ལབ། ཁོ་ལ་ཡིད་ཆེས་བྱས་ཧ་ལམ་ཨི་རག་དམག་ཁོའི་དོན་དག་བརྒྱབ་རེད་ཟེར་གོ་རེད། ཁོ་ཀེ་མི་ཀལ་ཝེ་པོན་ཡོད་རེད་ལབ་རེད་བ། ཁོས་བྱས་བྱས་བཙན་བྱོལ་གྱི་སོར་སི་ལ་ཡིད་ཆེས་ཡོད་མ་རེད་ཟེར་བའི་རྒྱུ་མཚན་དེ་རེད། བཙན་བྱོལ་སོར་སི་ལྟ་ད་ཟེར། ཨི་རག་ལ་ཀེ་མི་ཀལ་ཝེ་པོན་ཡོད་རེད་ལབ་མཁན་འདི་ཨི་རག་གི་ཨེག་ཛའིལ་ལི་ཌར་ཅེ་ལེ་བི་གིས་བཤད་དང་མ་བཤད་ཞེ་པོ་བཤད། ནིའུ་སི་ཡོངས་རྫོགས་ལ་བཤད། ཁོ་རང་ཝའིཊ་ཧའུ་སི་དང་སི་ཊེཊ་ཌི་པཱར་ཊི་མེན་ཊི་ཡོངས་རྫོགས་ལ་ཁོ་རང་གནད་ཡོད་སྐུ་མགྲོན་འདི་འདྲས་ཞུས། ཁོ་རང་གི་དངོས་གནས་ཡོད་ཐག་ཆོད་ཡོད་རེད་ཟེར་ལབ། རྗེས་ལ་དམག་ཅིག་བརྒྱབ་ཚང་མ་འཚོལ་ག་འགྲོ་མ་རྙེད་པ་རེད་བ། ད་ཨེག་ཛའིལ་སོར་སི་ཡིད་ཆེས་ཡོད་མ་རེད། ཨེག་ཛའིལ་ལབ་མཁན་དེ་མང་ཆེ་སྐྱག་རྫུན་བཤད་ཀྱི་རེད། ཁོ་རང་ཚོ་རྩ་དོན་རྩོད་ཡ་ལ་བེད་སྤྱོད་བཏང་གི་རེད་ཟེར་བྱས་ཨེག་ཛའིལ་ཁི་རེ་ཌི་བི་ལི་ཊི་རྦད་བརླག་ད་འདི་གའི་ཚང་མ་ད་ལྟ་དངོས་ཡོད་གནས་སྟངས་ཆགས་འདུག་ད་འདི་གའི་ནང་ལ་ཨེག་ཛའིལ་གོ་ཝར་མེན་ཊི་ཟེར་མཁན་དེ་གི་སག་སེ་སི་རེཊ་10%ལས་མེད་པ་ཡིན་ན། 10 20%ལས་མེད་པ་ཡིན་ན། ང་ཚོ་80%ལ་མ་ཚུད་པ། 10%་20ནས་ཚུད་པ་ག་འདྲ་བྱ་བ་རེད་བ། ད་མ་བསམ་ཡིག་ཚད་བཏང་བྱས་འདི་ནང་ནས་ད་རིང་དེ་40་50ཟེར་འདུག་བ། 50ནས་ལྔ་པཱ་སི་བྱ་གི་45ཕེལ་ལྷག་རེད། ཡིག་ཚད་བཏང་ཟིན་ན་སུ་སེམས་ལ་ག་རེ་བསམ་ས་རེད། ཨོ། ཕེལ་ལྷག་ཉང་ཅི་རེད་ཤག་བསམ་གི་རེད་བ། ད་རེད་བས་མ་རེད་བས། བཙན་བྱོལ་དེ་འདིར་འདི་སོང་ཙང་བོད་2020ནང་ལ་ད་འགོ་ཁྲིད་མཁན་ཡོངས་རྫོགས་ལོ་70མ་བཏབ་ཡིན་དུས་སྐབས་ལ་ང་ཚོ་ཚང་མ་བོད་ཟེར་བཤད་བསྡད་ཀྱི་ཡོད་རེད་མ་གཏོགས། བསམ་བློའི་བོད་རེད་མ་གཏོགས་དངོས་གནས་ཀྱི་བོད་འདི་འཚོ་བ་ཉམས་མྱོང་ཡོད་མ་རེད། གཏིང་གི་འདི་སོང་ཙང་འཚོ་བ་སྐྱེལ་བ་ག་འདྲ་བཟོ་དགོས་རེད་ཟེར་དེ་རེད་ད། བཙན་བྱོལ་གཞུང་ད་ངས་ད་གིན་ཞུས་པ་རེད། བཙན་བྱོལ་གཞུང་འདི་འཚོ་གནས་འཚོ་དགོས་ཀྱི་རེད། གནས་དགོས་རེད། ག་འདྲས་གནས་དགོས་རེད། ད་འདི་གའི་ཚང་མ་དྲི་བ་ཆེན་པོ་རེད། ད་ང་ལ་ལན་ཡོད་ཟེར་གི་མེད་ད། འདི་སོང་ཙང་རྣམ་པ་ཚོ་དེ་ཉམས་ཞིབ་པ་ཚང་མ་ཕེབས་འདུག་བ། མཇུག་མ་ལོ་ཚོགས་འདུ་ཕེབས་དུས་སྒང་ལ་ང་ཉིན་གང་བསྡད་ཡ་ཡིན། མཇུག་མ་ལོ་རེད་བ་ལ་ང་ཉིན་གང་བསྡད་བྱས་དེ་དུས་སྒང་རྣམ་པ་ཚང་མ་ལན་ཡོད་པ་གནང་ན་ནི་ང་ཚོ་དེ་འཛིན་སྐྱོང་ཕྱག་ལས་གནང་མཁན་ལ་ལས་སླ་པོ་ཡོད་ས་རེད་མ་རེད་པས། བློ་བཟང་ལགས། ང་ཚོས་ད་ཁོ་དྲི་བ་འདི་ཡར་བླངས་བཞག་རྣམ་པ་ཚོ་ལན་འདི་གི་ཚང་མ་གནང་། འདི་ད་ལས་སླ་པོ་ཞེ་དྲག་རེད། ངས་ཕ་ཟླ་བ་6དཔེ་མཛོད་ཕྱིན་བྱས་ཉམས་ཞིབ་བྱས་བྱས་ཐག་ཐག་ཡོད་རེད་པ། ད་ཡོད་པ་བཟོས་བཞག་གིན་ལབ་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་བྱེད་ཡ་ལ་ལས་སླ་པོ་ཡོད་རེད་པ། འདི་སོང་ཙང་ཁ་སང་སྔོན་མ་ནས་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་བཙུགས་དགོས་དོན་འདི་ཁོ་ན་འཕྲལ་ཕུགས་རྒྱང་གསུམ་ལ་ཨ་ནི་བོད་ཀྱི་གནས་སྟངས་ག་རེ་ཆགས་ཀྱི་རེད། བཙན་བྱོལ་ལ་ཡོད་བོད་མི། ཕྱི་རྒྱལ་ལ་ཡོད་བོད་མི། རྒྱ་ནག་རྒྱ་གར། ཡུ་རོབ། འདི་དང་འབྲེལ་བའི་ཐོག་ནས་ག་རེ་ཆགས་ཀྱི་རེད། ཆབ་སྲིད་གོ་སྐབས་ཟེར་མཁན་འདི་སྐབས་དང་དུས་ལ་གོ་སྐབས་ཆེན་པོ་རེ་རག་གི་མ་རེད། ཡིན་ནའི་ཉམས་ཞིབ་ཡག་པོ་བྱས་ཡོད་ན་གོ་སྐབས་ཆུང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 ་དེ་འདྲ་མང་པོ་ལེན། གོ་སྐབས་ཆུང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 ་མང་པོ་ལེན་པ་ཙམ་གྱིས་ཆེན་པོ་ཆགས་ཡོང་གི་རེད། ད་ནི་དཔེར་ཆ་བཞག་ན་ཡོངས་གྲགས་བཤད་སྡོད་དགོས་རེད། རྒྱ་ནག་ཉེ་ཆར་ཁོ་རང་ཚོ་ཕྱི་སྲིད་དེ་ཨེ་གྷི་རེ་སིབ་ཞེ་པོ་འདུག་ཨ་སར་ཊིབ་ཞེ་པོ་འདུག་ཁྱིམ་མཚེས་རྒྱལ་ཁབ་ཚང་མ་མ་དགའ་བ་ཞེ་པོ་ཆགས་ཡོད་རེད་ཟེར་གོ་རེད། ཟེར་གོ་རེད། ད་ཡིན་ནའི་མ་དགའ་བ་ཆེ་ཤོས་སུ་རེད། འདི་ནང་ནས་མི་དེ་སུ་རེད། སྲིད་བློན་དེ་སུ་རེད། སྲིད་བློན་ད་ང་ཚོ་ཧ་གོ་རེད་བ། བློན་ཆེན་དེ་སུ་རེད། འདི་ནང་འགོ་ཁྲིད་མཁན་སུ་རེད། ལྟེ་གནས་ཁང་སུ་རེད། འདི་ནང་འབྲེལ་བ་བྱེད་ས་སུ་རེད། ཕ་གི་འབྲེལ་བ་བྱེད་ག་ཕྱིན་དགོས་རེད། སུ་ལ་ཐུག་དགོས་ཀྱི་རེད། སུ་ལ་ཐུག་བྱས་སྐད་ཆ་ག་རེ་བཤད་དགོས་རེད། གནད་དོན་ག་རེ་སྒང་འབྲེལ་བ་བྱེད་དགོས་རེད། རྒྱབ་སྐྱོར་ག་རེ་སྒང་རག་གི་རེད། དངུལ་ལེན་ཡིན་པ་ཡིན་ན་ཡང་རིག་གཞུང་སྒང་ལ་རེད་པས། ཆོས་སྒང་ལ་རེད། སྐད་སྒང་ལ་རེད། དཔལ་འབྱོར་སྒང་ལ་རེད། གཞིས་ཆགས་སྒང་ལ་རེད། འཕྲོད་བསྟེན་སྒང་ལ་རེད། ཤེས་ཡོན་སྒང་འདི་ག་ཚང་མ་ཧ་གོ་དགོས་རེད། འདི་ཧ་མ་གོ་བ་ཡིན་ན་ཁག་པོ་ཞེ་དྲག་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ཁོ་འབོར་ཤོད་བཟོ་འདྲ་ཆགས་ཀྱི་འདུག་སྟེ། ཨ་རི་ནས་ད་ལན་ང་ཚོ་ཨ་རི་གི་བ་ཇེཊ་ནང་ལ་ལའིན་ཨའི་ཊམ་ཅིག་བཏོད་ཡོད། Tibetan communities in India and Nepal, $3 million. སྔོན་མ་ཡིན་ན་ཨ་རི་གི་ཨེཌ་མི་ནི་སི་ཊྲེ་ཊིབ་ཌི་སི་ཞན་བྱས་བྱས་ང་ཚོ་PRM་བྱས་བྱས་ང་ཚོ་ལ་$2.2 million རག་གི་ཡོད་རེད། ད་དེ་3 million ཡར་འཕར་ཏེ། ད་ཡིན་ནའི་ང་ཚོ་ག་ལབ་རེད་ཟེར་ན། ད་ཡང་འདིར་ད་དཔེར་ན་ཕན་ཌི་རེ་ཟིང་རྣམ་པ་ཚོ་ན་ཌི་ཝེ་ལོབ་མེན་ཊི་ཕན་ཌི་རེ་ཟིང་སྒང་ཕྱག་ལས་གནང་མཁན་ཡོད་པ་ཡིན་ན་ཡང་། བོད་མི་སྒྲིག་འཛུགས་ཕན་ཌི་རེ་ཟིང་ཟེར་ད་ང་རང་ཐོབ་ལྟ་འདོད་གང་དེ་སོང་ཙང་བོད་མི་སྒྲིག་འཛུགས་ཕན་ཌི་རེ་ཟིང་གི་ཏོག་ཙམ་འགྱུར་བ་ཕྱིན་ཡོད་རེད། སྔོན་མ་མི་རབས་རྒན་པ་ཚོ་ཧ་ལས་པའི་གི་འདི་ཡོད་རེད་ད། ལྷག་བསམ་རྣམ་དག་དཀའ་ལས་རྒྱག་མཁན་ཞིག་ད་དེ་བློ་བཟང་ལགས་དང་བསམ་འཕེལ་ལགས་ཁོ་རང་འདི་གི་ཚང་མ་ཕེབས་ཡོད་རེད་བ། སྔོན་མ་ཡིན་ན་དེ་ལ་རྡ་རམ་ས་ལ་ལ་སྦྱིན་བདག་ཅིག་ཕེབས་ཤག་ཕྱི་རྒྱལ་མི་སྣ་ཅིག་ཕེབས་ཤག་ལབ་དུས་ཁོང་ལ་དྲུང་ཆེ་དང་དྲུང་དཔང་དང་ལས་བྱེད་ཡག་ག་བཀའ་མོལ་སྙན་པོ་གནང་ཤེས་མཁན་ཇ་དམ་འཁྱེར་བྱས་ཡོད་རེད་བ། ཁོ་རང་སྦྱིན་བདག་གདན་འདྲེན་ཞུས་བྱས་མཇལ་དར་ཞུས་བྱས་ཕ་གི་རི་ལི་ཊི་སིམ་དང་བྷས་ཊི་སིམ་འཚང་ཁ་ཤིག་ཤིག་བྱས་བྱས། འགྲན་བསྡུར་ཡོད་མེད་བྱས་བྱས་རེད་བ་ལ་ཕེབས་གོ། ཨ་ནི་དཔེ་སྦྱིན་བདག་ཞུ་ཞུ་ལ་ལ་བྱོས་ཤག་ཨ་ནི་དཔེ་ང་ཚོ་དེ་སྤུ་གུ་ཉམ་ཐག་བྱོས། སྤུ་གུ་གཅིག་སྦྱིན་བདག་རེད་པས་ཞུ་ཞུ་ཡོད་རེད། ཚང་མ་ཡོད་རེད། ད་དང་ཚོ་གཞོན་སྐྱེས་ལས་བྱེད་ནང་ཧ་ལམ་འདི་མི་འདུག་བ། སྦྱིན་བདག་སྤྲད་ནས་སྤྲད་མ་སྤྲད་ནས་མ་སྤྲད་ང་ག་རེ་བྱེད་ཡ་བྱོས། ཨེ་ཊི་ཊུཌ་མའིན་ཌི་སེཊ་འདི་འདུག་ཏེས་འདུག་བ། ངས་རྣམ་པ་ཚོ་ད་ངས་ཐད་ཀར་ཞུས་པ་ནང་བཞིན་རེད། Tibet Policy Institute གི་ཚོགས་འདུ་དང་པོ་སྐོང་དུས་སྒང་ལ་ང་ཚོ་ད་རྡ་རམ་ས་ལ་སྲིད་བྱུས་ཉམས་ཞིབ་ཁང་ཆོ་ཡོད་ན་མེད་ན་བཟོ་འདྲ་ཞིག་མའིན་ཌི་སེཊ་ཡོད་དགོས་བཟོ་འདྲ་ཞིག་འདུག་ད་ཅི་ཡོད་རེད་བ། ཨ་ནི། ད་དང་ཚོ་མའིན་ཌི་སེཊ་ཅེན་ཇི་བྱས་ཡོང་དུས་སྒང་ལ་ད་ག་འདྲ་ཞིག་བྱེད་དགོས་རེད། ཨིན་ཌི་བི་ཇུ་ཨལ་ང་རང་ཚོ་གི་སི་ཀིལ་དང་ཊེ་ལེན་ཊི་དང་ཅིག་ཡོད་རེད་བ། ང་ག་རེ་ཟེར། ང་སྐྱོ་བོ་ཉམ་ཐག་དོན་དག་ལ་ཨ་ནི་རོགས་དངུལ་ལེན་ག་འགྲོ་དགོས། ང་ག་རེ་ངོ་ཚ་དགོས་རེད། ང་ད་དུང་གང་མཉེན་མཉེན་གང་འཇམ་འཇམ་བཤད་བྱས་དངུལ་རག་ཐུབ་པ་ཡིན་ན་ང་རང་བོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ལ་ཕན་གྱི་ཡོད་རེད་བསམ་བྱས་མི་ཐོག་རྒན་པ་ཚོ་འགྲོ་གི་ཡོད་རེད། དང་ཚོ་གཞོན་སྐྱེས་ནང་འདི་ཧ་ལམ་མེད་ཡོད་བཟོ་འདྲ་ཞིག་འདུག་འདི་སོང་ཙང་ག་རེ་བྱེད་དགོས་འདུག་ཟེར་དུས་ད་ཨིན་ཌི་བི་ཇུ་ཨལ་འདི་དཀའ་ལས་ཁག་པོ་ཨོ་ཟེར་རེད། ད་ཨོར་ག་ནི་ཛེ་ཤ་ནལ་ཡོད་རེད། ཨིན་ཌི་བི་ཇུ་ཨལ་སྒོར་མོ་ཌོ་ལར་100000་སྤྲད་ཀྱི་ཡོད་ན་ཨོར་ག་ནི་ཛེ་ཤན་གྱིས་100000་སྤྲད་ཀྱི་ཡོད་ད། རེད་བ། 100000་སྤྲད་ཀྱི་ཡོད། ཡིན་ནའི་ཨོར་ག་ནི་ཛེ་ཤན་ལ་ཞུ་ཞུ་ལ་ལ་བྱེད་དགོས་རེད། ཚོགས་པ་ཚོགས་གཙོ་སླེབས་དུས་འོང་འདི་བྱེད་དུས་ཁ་ལ་དེ་བྱེད་དགོས་རེད་མ་གཏོགས་འགྲིག་གི་མ་རེད་ད། ད་སི་ཀིལ་འདི་ང་ཚོའི་སེ་ཊི་འདི་བཙན་བྱོལ་ལ་ཡིན་ནའི་ཉུང་རུ་ཞེ་པོ་ཕྱིན་ཚར་འདུག་བ། ད་ཨིན་སི་ཊི་ཊུ་ཤ་ནལ་ཕན་ཌིང་འགྲོ་དགོས་འདུག་ད་ད་ནི་ང་ཚོ་CTA་གི་ཤིཕ་འདི་ཡིན་པའི་སྐད་ཆ་འབད་བརྩོན་བྱས་ཏེ་ཨིན་སི་ཊི་ཊུ་ཤ་ནལ་ཕན་ཌིང་གཞུང་རང་གི་བ་ཇེཊ་ནང་ལའིན་ཨའི་ཊམ་གཏོད་ཐུབ་པ་ཡིན་ན་དངུལ་ཕོན་ཆེ་ཡག་ག་ཡིན་ན་ཡང་རི་པོར་ཊིང་བྱེད་ཡག་དང་བྱེད་ཡོད་རེད་བ། དེ་མོ་ནི་ཊ་རིང་དེ་ཨི་ཝེ་ལུ་ཨེ་ཤན་བྱེད་ཡག་འདི་ག་ཡང་དེ་མེ་ཊི་རིག་སི་མེ་ཇར་མེན་ཊི་ཤུགས་ཆེན་པོ་ཞེ་པོ་བྱེད་ཡོད་རེད་ད། དཔེ་དེ་ཡོད་རེད། ད་འདི་གཞོན་སྐྱེས་ནང་དགོས་རེད་བ། ང་ཚོ་མི་རྒན་པ་གི་ཡོད་རེད་བ། ཇ་དམ་འཁྱེར་བྱས་འགྲོ་ཡག་གི་སྐད་ཆ་སྙན་པོ་བཤད་ཡག་དང་གདོང་གད་མོ་ཤོར་ཡག་གི་འདི་གང་ས་སུ་སུ་ལ་གོམས་གཤིས་འདི་མེད་ན། འདི་ཕྱོགས་ནས་ལག་ཤེས་དང་ཁེ་ལས་ཀྱི་ལག་ཤེས་སྟོན་དགོས་རེད་ད། དེ་མེད་ན་ནི་ང་ཚོ་ཕན་མ་ཐོགས་མི་ཆགས་པ་རེད་ད། མ་རེད་པས། ཕན་མ་ཐོགས་མི་ཆགས་པ་རེད། རེད་པས་མ་རེད་པས། ད་དེ་སོང་ང་ཨིན་སི་ཊི་ཊུ་ཤ་ནལ་ཕན་ཌིང་ཨེ་ཊེ་རེཀ་བྱེད་ག་འགྲོ་གོ། དེ་སོང་ཙང་དཀའ་ལས་རྒྱབ་བྱས་ད་ཨ་རི་ནང་ནས་ལའིན་ཨའི་ཊམ་བ་ཇེཊ་དེ་$3་མི་ལི་ཡོན་ར་གོ་ད། ད་ཡིན་ནའི་ཡང་ཀོན་ཌི་ཤན་མང་པོ་ཞེ་པོ་ཞིག་ཡོད་རེད། ཁོ་རང་ཚོ་དེ་ལས་བྱེད་དེ་སླེབས་ཡོང་དུས་སྒང་ལ་ད་འདི་ལ་དཔག་པའི་ཨེག་སི་པར་ཊིས་སི་ཀིལ་ཡོད་པའི་ཐོག་འགྲེལ་བཤད་རྒྱག་ཐུབ་དགོས་གོ། ད་ལྟའི་ཆ་ལ་ཁག་པོ་ཡོད་རེད་ད། ང་ཚོ་ནང་ལ་པྲོ་ཇེཀ་པྲོ་པོ་ཟལ་ཨིན་སི་ཊི་ཊུ་ཤ་ནལ་ཕན་ཌིང་རང་དོན་དག་ལ་པྲོ་ཇེཀ་པྲོ་པོ་ཟལ་བྲིས་ཡ། ཁོ་རང་ཚོ་མཉམ་དུ་བྱེད་དུས་སྒང་ལ་གྲོས་བསྡུར་བྱེད་ཐུབ་ཡ་ཁག་པོ་ཞེ་དྲག་ཡོད་རེད། ད་ལའིན་ཨའི་ཊམ་བ་ཇེཊ་སྤྲོད་ཡ་དེ་པོ་ལི་ཊི་ཀལ་སྤྲོད་ཐུབ་གོ། འདི་སོང་ཙང་ང་རང་དོར་བཏང་མཁན་བཟོ་འདྲ་ཆགས་ཀྱི་འདུག་ཝ་ཤིང་ཊོན་DC་ཕྱིན་བྱས་ད་ངས་ཞུས་པ་ནང་བཞིན་རེད། རྣམ་པ་ཚོ། རྒྱ་ནག་ཁྱིམ་མཚེས་དང་ཨ་ནི་ཐུག་བྱས་གོ་སྐབས་མང་པོ་ཞེ་དྲག་འདུག་གོ་སྐབས་ག་འདྲ་འདུག་གོ་སྐབས་སི་པེ་སི་ཕིག་མ་སྟོན་དགོས་ཀྱི་ཡོད་རེད་མ་གཏོགས། ཇ་པན་དང་ཐུག་བྱས་ཇ་པན་གོ་སྐབས་ཡོད་རེད་ཟེར་ན་ཇ་པན་ལ་མི་ས་ཡ་མང་པོ་ཡོད་རེད་བ། འགོ་ཁྲིད་སྟོང་ཕྲག་ཡོད་རེད། སུ་ཐུག་ག་འགྲོ། དེ་སོང་ཙང་དཔེར་ན་ཨ་རི་ལྟ་བུ་ཡིན་པ་ཡིན་ན་Senate Appropriation Committee། House Appropriation Committee། འདི་གི་ཅེར་མེན་སུ་རེད། འདི་གི་ཅེར་ཝུ་མེན་སུ་རེད། འདི་གི་ལས་བྱེད་སུ་རེད། ལས་བྱེད་རྒན་པ་སུ་རེད། Foreign Policy Advisor སུ་རེད། ད་འདི་ཐུག་ཡས་དུས་ཚོད་བཟོ་དགོས་གོ་རེད། ཕ་གིར་འགྲིག་དགོས་གོ་རེད། དེ་ནས་སྐད་ཆ་བཤད་བྱས་ག་འདྲ་འགྲོ་དགོས། ད་དེ་ནས་State Department་ག་རེ་ལབ་དགོས་རེད། White House་ག་རེ་ལབ་དགོས་རེད། གཞན་པ་ཨོབ་ཇེག་ཤན་མེད་པ་ག་རེ་བཟོ་དགོས་རེད། འདི་གས་ཚང་མ་ལོ་བི་བྱས་བྱས། ལོ་བི་བྱས་བྱས། དང་པོ་སེ་ནེ་ཊར་གཅིག་ལམ་སང་ཐུག་ཡ་ཡོད་མ་རེད། སེ་ནེ་ཊར་གྷ་རེམ་ཐུག་ཡོད་མ་རེད། ད་ལྟ་བར་དུ་ངས། ནས་སེ་ནེ་ཊར་གྷ་རེམ་གྱི་ལས་བྱེད་གཙོ་བོ་དེ་ཐུག་ཡོད་རེད། སེ་ནེ་ཊར་གྷ་རེམ་ཐུག་ཡོད་མ་རེད། སེ་ནེ་ཊར་གྷ་རེམ་ལ་རེ་ཀོ་མེན་ཌེ་ཤན་ཤུགས་ཆེན་པོ་ཞེ་པོ་སྤྲད། སུས་སྤྲད་རེད། ཇོན་མེ་ཀེན་སྤྲད། ཇོན་མེ་ཀེན་ཁོ་གཉིས་འཆམ་པོ་ཞེ་དྲག་རེད། ད་ཇོན་མེ་ཀེན་ག་འདྲས་ཐུག་པ་རེད། ཐུག་ཡོད། ད་འདི་བརྒྱུད་བྱས་འགྲོ་དགོས་གོ། ད་རྣམ་པ་ཚོ་རི་སར་ཆར་ཡིན་ཙང་vague generic suggestion སྤྲད་ན་ཕན་ཐོགས་ཀྱི་མ་རེད། སི་པེ་སི་ཕིག་འདུག་བྱས་བྱས། ད་House Appropriation Committee ནི་ཏཱ་ལོ་བི་རེད་ཤག་ནི་ཏཱ་ལོ་བི་གི་ལས་བྱེད་རྩ་ཆེ་ཤོས་སུ་རེད། རྡ་རམ་ས་ལ་ཡོང་མཁན་འདུག་པས། གོང་ས་མཆོག་མཇལ་མྱོང་མཁན་སུ་རེད། བྷི་རེག་ཌའུན་བྱེད་དགོས་རེད། ད་འདི་ན་ལྟོས་བྱས་མུ་ཐུག་དགོས་གོ། ཐུག་བྱས་སྐད་ཆ་སྙན་པོ་བཤད་དགོས་གོ། བཤད་བྱས་ཡར་འགྲོ་དགོས་གོ། ཨ་ནི་ལའིན་ཨའི་ཊམ་བ་ཇེཊ་ནང་བླུག་དགོས་གོ། བ་ཇེཊ་ནང་ལེང་གུ་ཨེཇ་བླུག་དུས་ལེང་གུ་ཨེཇ་ག་འདྲས་བྱེད་ཀྱི་ཡིན་པ། ག་འདྲས་བླུག་དགོས་གོ། ང་ཚོ་དེ་དགོས་མཁོ་ག་རེ་འདུག་མཇུག་མ་འདི་བླུག་ཚར་རྒྱུ་དེ་USAID་དེ་སླེབས་བྱས་གཅིག་ལྟ་ཡོང་དུས་ཁ་ལ་ང་ཚོ་ཆ་རྐྱེན་ཚང་མ་འགྲིག་གོ་མ་རེད། འདི་སོང་ཙང་ང་ཚོ་ནང་ད་ཌི་ཝེ་ལོབ་མེན་ཊི་ནང་ལ་ཕྱག་ལས་གནང་མཁན་དགོས་ཀྱི་འདུག་ཕན་ཌི་རེ་ཛིང་ག་འདྲས་བྱེད་ཀྱི་ཡིན། པྲོ་པོ་ཟལ་ག་འདྲས་བྱེད་ཀྱི་ཡིན་པ་ཡོད་རེད་བ། གོ་ཝར་མེན་ཊི་ཨེག་ཛའིལ་ནང་ལ་འགའ་ཤས་སག་སེས་ཡོད་རེད། འགའ་ཤས་མང་ཆེ་ཕེལ་ཆགས་ཡོད་རེད། ག་འདྲས་སག་སེས་ག་རེ་ཕྱིན་ཆགས་ཡོད་རེད། འདི་སོང་ཙང་ང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་དེ་ངས་བསམ་བློ་བཏང་ནས་ལབ་པའི་སྐད་ཆ་རེད་ད། Unity, Innovation, Self Reliance. ཡུ་ནི་ཊི་མེད་དུ་མི་རུང་བ་རེད། ཡུ་ནི་ཊི་མེད་ན་ཚབ་རེད། ཡུ་ནི་ཊི་ཟེར་དུས་སྒང་ལ་ཡུ་ནི་ཕོར་མི་ཊི་ཟེར་གོ་མ་རེད་ད། ཡ་ལ་ཤེ་ཡུ་ནི་ཊི་ཟེར་དུས་དབུ་མའི་ལམ་ཟེར་གོ་བོད་མི་ཚང་མ་འདི་ཟེར་གོ་མ་རེད་ད། ཡུ་ནི་ཊི་གི་བེ་སིག་དེ་སི་ཝི་ལི་ཊི་ཟེར་གོ། ཕར་ཚུར་ཡོད་རེད་བ། སི་ཝི་ལི་མེན་ཊེན་དེ་ཨི་ནོ་ཝེ་ཤན། ཨི་ནོ་ཝེ་ཤན་བྱེད་ཀྱི་བྱེད་ཀྱི་མ་ཕྱིན་པ་ཡིན་ན་མགོ་ལུས་ཡ་རང་རེད། རང་འཇགས་བྱེད་ཀྱི་བསྡད་བསྡད་པ་ཡིན་ན་སྐབས་དང་དུས་འགྱུར་བ་འགྲོ་བའི་སྐབས་རང་འཇགས་དེ་གནས་ཐུབ་མ་རེད། མགོ་ལུས་ཡ་རང་རེད། རང་ཁ་རང་གསོ་དཔེ་གལ་ཆེན་པོ་རེད། དཔལ་འབྱོར་ཐོག་སོ་སོ་རྐང་པ་ལངས། ཤེས་ཡོན་ཐོག་ལངས་དགོས་སྐོར་གང་ཅི་ཐོག་ནས་རང་ཁ་རང་གསོ་དཔེ་གལ་ཆེན་པོ་རེད་མ་གཏོགས་འདི་མེད་འགྲིག་གོ་མ་རེད། འདི་གི་ཅིག་བསམ་བློ་བཏང་ནས་ལབ་པའི་སྐད་ཆ་རེད། འདི་གི་སྒང་ལ་ཡིན་ནས་ཞིབ་འཇུག་བྱས་བྱས་འདི་འགྲིག་གི་འདུག་འདི་འགྲིག་གི་མི་འདུག་བྱས་བྱས་ཡོད་པ་ཡིན་ན། ཨ་ནི་ངས་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་འདི་སོང་ཙང་ད་རྣམ་པ་ཚོ་དེ་རྒྱ་ནག་དང་རྒྱ་གར་སྒང་ལ་ཨ་ནི་EU་དང་ཨ་ནི་གང་ཟེར་རྒྱ་ནག་སྒང་ལ་རེད། ད་ནང་བཞིན་ང་ཚོ་རིག་གནས་སྒང་ལ་རེད། དེ་རེ་མི་ཊེན་སི་ཨི་ཀོ་ནོ་མི་གཙོས་པའི་ཨའི་ཌེན་ཊི་ཊི་གཙོས་པའི་ཞིབ་འཇུག་མང་པོ་གནང་གི་འདུག་བ། གནང་བྱས་ད། ཊི་བེཊ་གསོད་ཀྱི་ཡིན་ན་རེད་ད། ཊི་བེཊ་2020་ལ་ག་རེ་ཆགས་ས་རེད། ང་ཚོ་ཨའི་ཌེན་ཊི་ཊི་ཐོག་ནས། རེ་མི་ཊེན་སི་ཐོག་ནས་ག་རེ་ཆགས་ས་རེད། རྒྱ་ནག་དང་རྒྱ་གར་ག་པར་སླེབས་ས་རེད། བོད་ནང་གནས་སྟངས་ག་རེ་ཆགས་ས་རེད། འདི་བྱས་པ་ཡིན་ན་ང་ཚོ་ཊི་བེཊ་550་ཟེར་གྱི་འདུག་བ། 50་ནང་ལ་ག་རེ་ཆགས་ཀྱི་ཡོད་ཚོད་དཔག་ཐིག་གི་རེད། ད་ལྟ་རང་ནས་ང་ཚོ་མགོ་ལུས་ཀྱི་ཡོད་པ་ཡིན་ན། ནང་ཁུལ་གཅིག་སྒྲིལ་མེད། ནང་ཁུལ་མཐུན་སྒྲིལ་མེད། ནང་ཁུལ་ཆོས་རིག་གཞུང་སྐད་ཡིག་མེད། གཟའ་ལྷག་པ་ལ་ཕྱུ་པ་འོན་ཇུ་མ་གོན་རེད་བ། ད་འདི་དང་རྩོད་པའི་བྱས་བྱས་འདུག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 ་བྱས་བྱས་ཡིན་བསམ་སྟེ་འདུག་འདུག་འདུག་བྱས་བྱས་མར་ཕྱིན་པ་ཡིན་པ་ཡིན་ན། ཨ་ནི། ང་ཚོ་ལོ་50་གནས་ས་མ་རེད་བ། ལོ་50་མ་གནས་པ་ཡིན་ན། དེ་ལོ་5་ནང་ལ་མིང་དོན་མཚུངས་པའི་རང་སྐྱོང་རག་ན་རག་པ་རེད། ཡིན་ནའི་ལོ་50་མ་གནས་པ་ཡིན་ན་ཕམ་ཡག་ཡིན་པ་རེད་བ། ཕམ་ཡག་ཡིན་པ་ཡིན་ན་ང་ཚོ་མི་ངོ་རེ་ཕམ་མ་ཕམ་ཟེར་དེ་གཅིག་རེད། རྒྱལ་ཁབ་མེད་པ་ཆགས་འགྲོ་གི་རེད། ང་ཚོ་དཔལ་ཡུལ་མེད་པ་ཆགས་འགྲོ་གི་རེད། ང་ཚོ་གི་མི་རིགས་ཅིག་མེད་པ་ཆགས་འགྲོ་གི་རེད། ཆགས་པ་ཡིན་པ་ཡིན་ན། ང་ཚོ་མི་ཐོག་རྒན་པ་ཚོ་གི་བཙན་དབང་འོག་ལ་ཤོར་བ་རེད། བོད་ད་རེད་བ། དམག་རང་རྒྱབ་བྱས་ཤོར་བ་རེད། ང་ཚོ་གི་རང་དབང་ཡོད་བཞིན་དུ། གདམ་ག་ཡོད་བཞིན་དུ། འབད་བརྩོན་བྱས་གོ་སྐབས་ཡོད་བཞིན་དུ་མ་བྱས་བྱས་ཤོར་བ་ཡིན་ན། ཕམ་ཆེ་ཤོས་དེ་ང་ཚོ་མི་རབས་འདི་ཕམ་ཆེ་གི་རེད་ད། གོ་སྐབས་ཡོད་བཞིན་དུ། འབད་བརྩོན་བྱེད་ཡག་གི་ཐོབ་ཐང་ཡོད་བཞིན་དུ། མཐུན་རྐྱེན་ཡོད་བཞིན་དུ། ང་ཚོ་ད་གནས་དགོས་གོ། གནས་བསྡད་མ་ཐུབ་བྱས་ཨ་ནི་ཕམ་པ་ཡིན་ན། ཨ་ནི་ད་མཇུག་མ་ལོ་རྒྱུས་ནང་། ད་ལོ་རྒྱུས་ནང་གཟིགས་ན་ད་མང་པོ་ཞིག་ར་ཧྥ་རན་སི་ལྟ་བུ་གཟིགས་ན་ད། ཧྥ་རན་སི་འདུག་དང་ད་ཧྥ་རན་ཆི་སྐད་རྒྱག་མཁན་རྐྱང་རྐྱང་ཆགས་བསྡད་འདི་མ་རེད་ད། ཧྥ་རན་སི་སྔོན་མ་ཚང་མ་མཁྱེན་གྱི་ཡོད་གི་རེད། འདི་ནང་ལ་སྐད་ཕལ་ཆེར་100་ལྷག་ཙམ་རྒྱག་མཁན་ཡོད་རེད། མི་རིགས་ཚང་མ་ད་ཧྥ་རན་ཆི་སྐད་རྒྱག་མཁན་བཟོས་ཤག་འདི་གས་ཚང་མ་རྒྱལ་ཁབ་རེད་བ། མེད་པ་ཆགས་པ། ད་ལྟ་ང་ཚོ་ཧྥ་རན་སི་ཅིག་ལུང་པ་ཞེ་པོ་བཤད་དུས་རྒྱལ་ཁབ་རེད་བ། ཨ་ནི་ང་ཚོས་ཀྱི་བོད་ཀྱི་མཇུག་མ་འདུག་སེ་ལྟ་གི་ལྟ་གི་ཨ་ནི་རྒྱ་ནག་ཆགས་ཕྱིན་རྒྱ་རིགས་ཆགས་ཕྱིན་པ་ཡིན་པ་ཡིན་ན། ང་ཚོའི་གོ་སྐབས་དེ་ཤོར་རེད་བ། གང་ཟེར་ན་ང་ད་ལན་ཏོག་ཙམ་རྣམ་པ་ཚོར་ཚོར་བ་ཤུགས་ཆེན་པོ་དེ་ཞུ་ཡ་འདི་གཅིག་ནི་ང་ཉམས་ཞིབ་པ་ཟུར་པ་ཅིག་ཡིན་ཙང་ཉམས་ཞིབ་པ་ཚོར་ནང་ཚགས་ཅིག་ཞུ་གི་ཡོད། གཉིས་ནས། གང་ཟེར་ན་ད་ང་ཉེ་ཆར་རང་རེད། ནེ་པཱལ་ནས་ཡོང་མཁན་ཁོང་ཚོ་འགའ་ཤས་ཐུག་སོང་བ། ང་སྔོན་མ་2010་ལོ་ལ་ནེ་པཱལ་སླེབས་སོང་། ད་ང་རྡོ་རྗེ་གླིང་ནས་ཡིན་ཙང་ནེ་པཱལ་གྱི་ང་ཤེས་ཀྱི་ཡོད་རེད་བ། ང་ཏོག་ཙམ་འདི་ཡོད་གང་ཟེར་ཁོང་ཚོ་ལ་ཚོར་བ་ཏོག་ཙམ་ཐག་ཉེ་པོ་འདྲ་པོ་ཅིག་ཡོད། ནེ་པཱལ་གྱི་རྒྱབ་བྱས་ཁོང་ཚོས་སྐད་ཆ་བཤད་བསྡད་དུས་སྒང་ལ་ཁོང་ཚོ་གིས་བོད་ལ་ད་ཅའི་ན་ལབ་རྐྱང་བྱེད་ཀྱི་འདུག་चाइनामा यस्तो छ, उता चाइनामा हो, यहाँ हामी यहाँ नेपालमा हो। चाइना होइन त, यो त तिब्बत होइन। ओ, हो नि, हो नि, हो नि, तिब्बत हो, तिब्बतमा ल, ल, त ཡོད་རེད་པ། ད་ལ་ལ་ཟེར་དུས་ད་ཡ་ཡ་ད་ཁྱེད་རང་ད་ལ་འོ་ཟེར་བ་ད་ཁ་རྒྱུན་ནང་ལ་རྒྱ་ནག་ལབ་ཤག་ཤག་ང་ཚོ་ང་ལ་དྭགས་ཕྱིན་ས་མཚམས་འགྲོ་རོགས་ལ། ཅའི་ན། འབྲས་ལྗོངས་ཕྱིན། ཅའི་ན། ད་ང་ཧང་འདྲ་སངས་སོང་། གང་ཟེར་ན་འབྲས་ལྗོངས་དང་ནེ་པ་ལི་དང་ལ་དྭགས་མི་ཚོ་ང་ཚོ་རེད་བ། མི་རིགས་གཅིག་པ་རིག་གཞུང་གཅིག་པ་ཆོས་གཅིག་པ་ཞིག་གིས་ལོ་བརྒྱ་ཕྲག་མཉམ་དུ་བསྡད་བྱས། བོད་པ་དང་འབྲས་ལྗོངས། བོད་པ་དང་ལ་དྭགས། བོད་པ་དང་ནེ་པ་ལི་ལ་འདི་ངེད་ཚོ་གིས་རྒྱ་མིས་རྒྱ་ནག་ལ་འགོ་ཚུགས་ཚར། འགོ་ཚུགས་ཚར་འདུག་དེ་སོང་ཙང་ང་ཚོ་བོད་རྒྱ་ནག་ཆགས་ཀྱི་རེད་ཟེར་ཡས་དེ། ང་ཚོ་དེ་མཚམས་མཚམས་རྡ་རམ་ས་ལ་དེ་བཙན་བྱོལ་དེ་ཚོར་གྱི་མི་འདུག་བ། ས་མཚམས་ཁག་དང་ཁྱིམ་མཚེས་ཉེ་འགྲམ་མངའ་སྡེ་ཁག་ཚང་མ་གིས་རྒྱ་ནག་རྒྱ་ནག་རྒྱ་ནག་ལབ་འགོ་ཚུགས་ཚར་འདུག་བ། ད་ང་ཚོ་ལོ་བརྒྱ་ཕྲག་དང་བརྒྱ་ཕྲག་འབྲེལ་བ་ཡོད་མགྱོགས་ཀྱི་ཁོ་ཚོ་དངོས་གནས་སུ་ལོ་རྒྱུས་ཀྱི་དཔང་རྟགས་རེད། ཁོ་ཚོ་རྒྱ་ནག་ཟེར་འདུག་ བོད་པ་ལ་རྒྱ་རིགས་ཟེར་གི་འདུག་ཡོད་རེད། ཁ་སང་སྔོན་མ་ང་གང་ས་ང་ཇ་པ་ནིས་འཛིན་གྲྭ་གཅིག་པ་ཞིག་མོ་ཕེ་སི་བུག་ནས་ཅིག་བྲིས་ཤག་དང་སོ་མོ་ག་པར་ཕྱིན་པ་ཡིན་ནའི་ཡང་ནི་ཧའོ་ནི་ཧའོ་ལབ་འདུག་ས་ཨ་རི་མི་ཚོ། ལོ་15་སྔོན་ལ་མཐོང་བ་དང་ཀོ་ནི་ཅི་བ་ཀོ་ནི་ཅི་བ་ལབ་གི་ཡོད་ས། དང་སོ་མི་རིགས་ང་ཚོ་མཐོང་བ་དང་ཚང་མས་ཀྱི་ནི་ཧའོ་ནི་ཧའོ་རེད་དོ། པེ་རི་སི་ལ་ང་འགྲོ་དུས་ས་ནི་ཧའོ་ལབ་གི་འདུག་ཁོང་ཚོས་ཡིན་ཤག་ཤག Are you Chinese? ཁ་སང་རང་ག་པར་ལྡི་ལི་ནས་ཡར་སླེབས་དུས་གང་ལ་Are you Chinese? ཟེར་གི་འདུག་འདི་ཡིན་དུས་གང་ད་ངས་ཡང་ལ་དྭགས་དེ་ས་མཚམས་གཅིག་པོ་མ་རེད། ད་ནང་ལོགས་སླེབས་ཚར་འདུག་ཨ་རི་ལ་ཇ་པ་ནིས་ཀྱིས་ཟེར་གི་ད་ང་ལ་རྒྱ་མི་རེད་ཟེར་གི་འདུག་ཟེར། ང་སྔོན་མ་ཡིན་ན་ལོ་15་20་སྔོན་ལ་ཡིན་ན་ཀོ་ནི་ཅི་བ་ཀོ་ནི་ཅི་བ་ལབ་གི་ཡོད། དང་སོ་ནི་ཧའོ་ནི་ཧའོ་ལབ་ཀྱང་Are you Chinese? Where are you from? ཟེར་གི་འདུག་ས། དེ་ཡིན་དུས་གང་ཐག་ཉེ་རུ་ཉེ་རུ་སླེབས་འདུག་དེ་ཚོ་ཉ་དྲག་པོ་སླེབས་རེད་ཟེར་ཏེ་ངའི་བསམ་པ་ལ་ཐག་རིང་པོ་མ་རེད་བསམ་གི་འདུག་བརྗོད་ར་ཐག་ཉེ་པོ་རང་སླེབས་བསྡད་ཡོད་རེད་བསམ་གི་འདུག་དེ་སོང་ཙང་ད་ངས་རྣམ་པ་ཚོ་ལ་ཞུ་ཡ་མང་དྲགས་ངས་བཟོ་རབས་བྱས་ཏེ་ཡིན་ན་ཡང་ད་རྣམ་པ་ཚོ་ཉམས་ཞིབ་གནང་མཁན་ཡིན་ཙང་ངས་ཀྱི་ད་ཁོ་དྲི་བ་འདི་གས་བཞག་བླངས་བཞག་པ་ཡིན་པ་ཡིན་ན་ཉམས་ཞིབ་པ་ཚོ་ལ་ཡང་ཉམས་ཞིབ་གནང་ཡ་གི་བརྗོད་གཞི་དེ་འདྲའི་རག་ཡོང་བསམ་ཞེས། རྣམ་པ་ཚོ་མཇུག་མ་ལོ་གཅིག་གཉིས་གསུམ་ག་ཚོད་ཕེབས་པ་ཡིན་ན་ཡང་ཁྱེད་རང་ནོར་ཤག་རྩ་བ་ནས་མ་རེད་ཤག་བོད་མི་སྒྲིག་འཛུགས་འཚོ་གནས་ཐུབ་ས་རེད། འཚོ་གནས་ཐུབ་པ་མ་ཟད་ནུས་སྤེལ་ཐུབ་ས་རེད། རྒྱུན་གནས་ཐུབ་ས་རེད། རྒྱལ་ཁ་ཐོབ་ཡ་ཡིན་པ་རེད་ཟེར་ན་ང་ཚོ་དགའ་དགོས་ཡ་ཅིག་མ་གཏོགས་མ་དགའ་ཡ་ཅིག་མི་འདུག་བ། དེ་འདྲ་ཡོད་པ་ཡིན་ན་ད་ཉམས་ཞིབ་པ་ཚོ་གནང་ཡ་གལ་ཆེན་པོ་ཞིག་རེད་བསམ། བཙན་བྱོལ་གཞུང་ག་འདྲས་རེད་དོ། བཙན་བྱོལ་ཡོད་དུས་ཆོས་རིག་གཞུང་སྐད་ཡིག་ག་འདྲས་བརླག་འགྲོ་གི་རེད། མི་རིགས་ངོ་བོ་ག་འདྲས་བརླག་འགྲོ་གི་རེད་ཟེར་ཆོག་རེད་བ། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཅིག་གནང་མཁན་ཡོད་ན་ཡག་པོ་འདུག་ལ་དྭགས་དང་བལ་ཡུལ་དང་འདི་གའི་ས་མཚམས་ལ་ཕེབས་བྱས། ཕ་གིའི་གི་མི་ཚོ་གི་གང་ཞིག་ནས་རྒྱ་མི་ལབ་དགོས་རེད། རྒྱ་ནག་ལབ་དགོས་རེད་ཟེར་ཆོག་རེད་བ། འདི་ང་ཚོ་ཨའི་ཌེན་ཊི་ཊི་འགྱུར་འགྲོ་གི་རེད་བ། ག་རེ་བྱེད་དགོས་རེད་ཟེར་ཆོག་རེད་བ། འདི་གའི་སྒང་ལ་ཉམས་ཞིབ་གནང་བྱས་ང་ཚོ་གང་ཅིག་སྡོམ་ཅིག་རྒྱག་ཐུབ་པ་ཡིན་ན། ང་ཚོ་འདི་རེད་བ་ལ་ང་ཚོ་རག་པ་ཡིན་ན་ང་ཚོ་ཡིན་ནས་བསམ་བློ་བཏང་ཡ་སྐད་ཆ་བཤད་ཡ་ལ་གལ་ཆེན་པོ་ཞེ་དྲག་རེད། གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དེ་ཡིན་དུས་གང་ལ་རྣམ་པ་ཚོ་ལ་དཀའ་ངལ་ཡོད་རེད། ཁ་སང་ཚེ་རིང་ཤཱཀྱ་ལགས་སྲིད་བྱུས་ཉམས་ཞིབ་ཁང་ལ་ཕེབས། མ་གི་ས་རཱ་མཐོ་སློབ་ཕེབས་བྱས། ཁོ་རང་དེ་མང་པོ་ཞིག་སློབ་སྟོན་གནང་ཤག་དེ་JNU་རེད། DU་རེད། ཁོ་རང་ཚོ་PhD་བྱེད་མཁན་ཁོ་རང་ཚོ་འགའ་ཤས་ཐུག་སོང་ཟེར་གི་འདུག་ཚེ་རིང་ཤཱཀྱ་ལགས་ཁོ་རང་གི་གཤིས་ཀ་ཁོ་རང་རེད། ད་ང་ཁོ་རང་གི་ལོ་20་གཤིབ་ཚར་བ། ཁོ་རང་གི་ག་དུས་ཡིན་ནའི་ཡང་བཀའ་བཀྱོན་དང་མ་འགྲིག་པ་75%་གསུང་གི་རེད། དང་པོ་དེ་ཆ་ཚང་ཉན་ན་ནི་ཕན་ཐོགས་པ་25%་གསུང་གི་རེད། ཁོ་རང་ག་དུས་ནས་ཁོ་རང་གཤིས་ཀ་དེ་འདྲ་འདྲ་བ་ཞིག་ཡོད་རེད། ངས་JNU་སློབ་ཕྲུག་འདི་ག་འདྲ་ད་གཅིག་མི་འདུག་གཉིས་མི་འདུག་ཁོང་ཚོ་ལ་སུ་པར་ཝའི་ཛར་ཡག་པོ་མི་འདུག་རི་སར་ཆ་པེ་པར་ཡག་པོ་མི་འདུག་སོར་སི་ཡག་པོ་མི་འདུག་ང་ནི་དཀོན་མཆོག་གསུམ་རླུང་ལངས་མེ་འབར་ནས་སླེབས་བསྡད་བཞག་ཡོད་རེད། ད་མ་ཤོར་དུ་ད་དུང་ཐུག་གི་ཡིན་པས་ཐུག་གི་ཡིན་ཟེར། ད་ཁྱེད་རང་མེ་འདི་འདྲས་འབར་བསྡད་བྱས་ཡོད་རེད། དེ་ནས་ཁོ་རང་གཤིས་ཀ་འདྲ་བོ་ཞིག་རེད། ཡིན་ནའི་ཁོ་རང་གིས་སྲིད་བྱུས་ཉམས་ཞིབ་ཁང་ཕྱིན་བྱས་ངས་ཁྱེད་རང་ཕན་ཐོགས་པ་ཞིག་ལབ་ཡོད་ད་ཟེར། ག་རེ་ལབ་ཡོད་ཟེར་ལབ་དུས། ད་སྲིད་བྱུས་ཉམས་ཞིབ་པ་རེད། བོད་པའི་ཉམས་ཞིབ་པ་ཚོ་ཉམས་ཞིབ་བྱས་བྱས་བདེན་པ། ཉམས་ཞིབ་པ་ཟེར་ན་ནམ་རྒྱུན་ནས་བདེན་པ་ག་རེ་ཡིན་པ་ཕོག་ཐོག་ཡོད་མེད་མ་ལྟོས་པའི་ཐོག་ནས་ཉམས་ཞིབ་བྱེད་མཁན་རེད་བ། འདི་མ་རེད་ད་ཟེར་ལབ་ཡིན་ཟེར། ཁོ་རང་ག་རེ་ལབ་ཡིན་ཟེར་ན་བོད་མི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་ཐོག་ནས་ཁ་མཆུ་ག་རེ་རྒྱག་གི་འདུག་རྒྱ་ནག་སྒང་ལ་ཁ་མཆུ་ག་རེ་རྒྱག་གི་འདུག་རྒྱ་གར་སྒང་ལ་ག་རེ་བཤད་དགོས་འདུག་ག་པ་ནས་བཤད། འདི་ལ་རྒྱབ་སྐྱོར་བྱེད་ཡག་གི་ཞིབ་འཇུག་བྱས་བྱས་འདི་གྲུབ་འབྲས་སྤྲད་རེད་ད། ཁྱོད་ཚོ་འགན་དང་ཤོས་འདི་རེད་མ་གཏོགས། ནམ་རྒྱུན་བྱེད་ཡོད་རེད་བ། ཆ་ཆེན་ཉམས་ཞིབ་པ་ལབ་ཡ་དེ་མ་རེད་ད། ནམ་རྒྱུན་ཆ་ཆེན་ཉམས་ཞིབ་པ་ཟེར་མཁན་དེ་ཁོ་ད་ཁོ་བདེན་པ་འཚོལ་ག་འགྲོ་དགོས་རེད་བ། ཕོག་ཐོག་ག་རེ་ཡོད་ནི་མ་ལྟོས་པའི་ཐོག་ནས་ཉམས་ཞིབ་ཅིག་གནང་དགོས་རེད་བ། ཚེ་རིང་ཤཱཀྱ་ལགས་ཀྱིས་འདི་གསུངས་ཡོད་ཟེར་གི་འདུག་རེད་བ་ལ། ཁ་སང་ད་ཁོང་ལ་མོས་མཐུན་གནང་གི་ཡོད་མེད། གནང་མཁན་ཡོད་མདོག་ཁ་པོ་རེད། མ་གནང་མཁན་ཡོད་མདོག་ཁ་པོ་རེད། ཡིན་ནའི་ཡང་རྣམ་པ་ཚོ་ཉམས་ཞིབ་པ་ཆེ་བོད་པ་ཡིན་ཙང་འགན་གཉིས་ཀ་ཡོད་ཙང་། ཨ་ནི་ཚེ་རིང་ཤཱཀྱ་ལགས་གསུངས་པ་ཐུགས་ཕན་གསོས་ཀྱི་ཡོད་པ་ཡིན་ན་ཐུགས་ལ་ཉར་རོགས་གནང་། འདི་གནང་བ་བོད་མི་སྒྲིག་འཛུགས་ལ་ཏོག་ཙམ་ཕན་ས་རེད་ཅེས་ཞུ་ཡ་ཡིན། ཡིན་ནའི་ཡང་འདི་མ་ཟད་བྱས་ཡང་རྣམ་པ་ཚོ་ད་ག་རེད། ང་བདེན་པ་རང་བཤད་ཀྱི་སྐྱོན་འཛུགས་རང་བྱེད་ཀྱི་ཡིན་ཟེར་ནས། མང་གཙོ་རེད། གཏམ་བརྗོད་རང་དབང་རེད། སྐྱོན་འཛུགས་བྱེད་མཁན་བན་བན་ལྷུག་ལྷུག་རེད་ཤག་ད་དུང་གཅིག་གཉིས་མང་རུ་ཕྱིན་པ་ཡིན་ནའི་ང་ཚོ་ལ་ནི་གང་ཡིན་དགོས་ཀྱི་མི་འདུག་ཅེས་ཞུ་ཡ་དེ་ཡིན་ལ་རེད། འདི་སོང་ཙང་ད་རེས་དེ་རྣམ་པ་ཚོ་མཇལ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ལོ་ཉི་མ་གཉིས་རིང་ལ་རྣམ་པ་ཚོ་བཀའ་བསྡུར་ཡག་པོ་ཡོང་ཡ་དང་། ཏན་ཏན་རང་ཐུགས་ཕན་གསོས་པའི་གི་ཉམས་ཞིབ་རང་དོན་དག་ལ་དགོངས་ཚུལ་བསམ་ཚུལ་བརྗེ་ན་ཡག་པོ་ཡོང་གི་རེད་བསམ་པའི་རེ་བ་ཡོད། ཐུགས་རྗེ་གནང་།